རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཚོ་སློབ་ཚན་ག་རེ་འགྲོ་གི་ཡིན་ལབ་ན། དེ་རིང་དྲ་ཐོག་གི་སློབ་ཚན་བཞི་པ་དེ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་འདིའི་ནང་ལོགས་ལ་ང་ཚོ་གཙོ་བོ་སློབ་ཚན་ག་རེ་ཡིན་ལབ་ན། ཨ་ནི་Pen Tool གི་ད་ལྟ་Tracing Image དེ་ཡིན། ང་ཚོ་སྤྱིར་བཏང་ཁ་སང་ང་ཚོ་དེ་སློབ་ཚན་གྱི་Pen Tool གི་བེད་སྤྱོད་བྱེད་སྟངས་ག་འདྲས་ག་འདྲས་མེད་ཆ་ཚང་ཅིག་ང་ཚོ་འགྲོ་ཚར་བ་རེད། ད་དེ་རིང་གི་འདིའི་ནང་ལོགས་ལ་ཡ་ཨ་ནི་ངེད་ཀྱི་Tracing Image ནང་ལོགས་ལ་ཡ་ལས་ཀ་བྱེད་སྟངས་ག་འདྲས་ག་འདྲས་ཡིན་མིན་དེ་ཅིག་མར་ངོ་སྤྲོད་བྱས་ཡིན། ཨ་ནི་དེ་དང་མཉམ་དུ་ལ་ཡ་ང་ཚོ་གི་ཡང་ཡོ་ཆས་གཞན་པ་གཅིག་དེ་ང་ཚོ་གི་Shape Builder Tool ལབ་ཡོད་རེད། འདིའི་ལས་ཀ་ག་རེ་བྱེད་ཀྱི་ཡོད་མེད་བྱས། དེ་ནས་ང་ཚོ་Layer འདི་ཚོ་བེད་སྤྱོད་ག་འདྲས་ག་འདྲས་བྱེད་ཀྱི་ཡོད་མེད་དེ་གའི་སྣ་གསུམ་དེ་འདྲས་བྱས་བྱས་དེ་རིང་མར་སློབ་ཚན་འགྲོ་ཡ་ཡིན་ཟེར་བྱས་ཞུ་ཡ་ཡིན་ར། ད་ང་ཚོ་གི་Pen Tool གི་ལས་ཀ་བྱེད་པའི་སྐབས་སུ་ལ་ཡ་ང་ཚོ་Image Tracing གི་ལས་ཀ་བྱེད་པའི་སྐབས་སུ་ལ་ཡ་རྣམ་པ་ཚོ་གིས་གཟིགས་པ་ཡིན་ན། དེ་ལ་ཡ་ངེད་ཀྱིས་Image པར་གསུམ་ཅིག་འཁྱེར་བསྡད་ཡོད། དང་པོ་དེ་ལ་ཡ་བྱིའུ་ཅིག་འཁྱེར་བསྡད་ཡོད། ད་ལྟ་Twitter གི་ཅིག་བཏགས་དེ་རེད་བ། འདི་ཅིག་འཁྱེར་བསྡད་ཡོད། ཨ་ནི་འདི་འདྲ་བོ་ཅིག་ཡིན་པ་ཡིན་ན་ཨ་ནི་ཚོན་མདོག་རྐྱང་པ་གཅིག་ག་ཅིག་ལས་ཀ་བྱེད་སྟངས་འདྲ་བོ་ཅིག་ཆགས་བསྡད་ཡོད་རེད། དེ་ནས་ཡང་བསྐྱར་ངེད་ཀྱིས་ད་ལྟ་ང་ཚོ་བཏགས་ས་ཡོད་རེད་བ། Card། Card གི་ནང་ལོགས་ཀྱི་ཡང་ཚོན་མདོག་གཅིག་དེ་མར་འདི་ན་འཁྱེར་བསྡད་ཡོད། ཨ་ནི་འདི་འདྲ་བོ་ཅིག་ཡིན་པ་ཡིན་ན་ཡང་དེ་ལ་ཡ་Symmetry Shape ལབ་ནས་ང་ཚོ་ཁ་སང་སྤྱིར་བཏང་འགྲོ་ཡ་འགྲོ་ཡོད་རེད། འདིའི་གི་ཁོ་རང་གི་ཡང་བཟོ་སྟངས་འདྲ་བོ་རིགས་གཅིག་ཡོད་རེད། འདི་ག་འདྲས་ཀྱི་བཟོ་སྟངས་ག་འདྲས་ཡིན་མིན་འདི་གཅིག་སྒང་འགྲོ་ཡ་ཡིན། དེ་ནས་ང་ཚོ་གི་གསུམ་པ་དེ་ལ་ཡ་ང་ཚོ་ཚོན་མདོག་འདྲེས་མ་ཡོད་རྒྱུ་གཅིག་ཡོད་རེད། དེ་དང་མཉམ་དུ་ལ་ཡ་Symmetry མཉམ་དུ་འབྲེལ་ཡོད་ཡོད་རེད་ལ། ཁོ་རང་དང་འབྲེལ་ཡོད་ད་ལྟ་ང་ཚོ་གི་Shape Builder Tool ལབ་ཡོད་རེད་བ། འདིའི་གི་ཡོ་ཆས་འདི་འདི་དང་མཉམ་དུ་འབྲེལ་ཡོད་ག་འདྲས་ཆགས་ཀྱི་ཡོད་མེད་དེ་འདྲས་བྱས་བྱས་རྣམ་པ་གསུམ་ག་ལ་ཡ་མར་སྟོན་བྱས་ངོ་སྤྲོད་བྱས་ཡིན་ཞེས་ཞུ་ཡིན་ར། ད་ངེད་ཀྱི་Tool དེ་ཚོ་Pen Tool དེ་ད་ལྟ་Tracing Image དེ་ལས་ཀ་བྱེད་པའི་སྐབས་སུ་ལ་ཡ་དུས་ཚོད་ཏོག་ཙམ་ཅིག་འགག་འགྲོ་གི་འདུག་འོ་དེ་ལ་ཡ་རྣམ་པ་ཚོ་གིས་བཟོད་བསྲན་གནང་རོགས་གནང་། ད་ལྟ་ག་རེ་བྱས་ལབ་ཡིན་ན་Pen Tool དེ་ལས་ཀ་བྱེད་པའི་སྐབས་སུ་ལ་ཡ་དོ་སྣང་ཞེ་པོ་ཅིག་བྱས་བྱས་ལས་ཀ་བྱེད་དགོས་དུས་ཙམ་པ་ལ་ཡ་ཡང་ང་ཚོ་སྐབས་རེ་དེ་འདྲས་འཁྲུག་རུང་ཡ་ད་དེ་འདྲས་ཡོང་བསྡད་ཀྱི་འདུག་བྱས་ཙང་རྣམ་པ་ཚོ་གིས་དེ་ལ་ཡ་ཨ་ནི་དགོངས་པ་མ་ཚོམ་རོགས་བྱེད་ཟེར་ཞུ་ཡ་ཡིན། འོ་ཡ། ད་ང་ཚོ་དང་ཤོས་ཉིན་འདི་ལ་ཡ་ང་ཚོ་གི་པར་ལེན་སྟངས་འདི་ག་འདྲས་ཡོད་རེད་ཟེར། ཁྱེད་རང་ཚོ་གི་པར་ལེན་པའི་སྐབས་སུ་ལ་ཡ་པར་ལེན་སྟངས་ག་འདྲས་ཡོད་རེད་ཟེར་ཅེས་ཅིག་ཞུ་ཡ་ཡིན་ར། ང་ཚོས་གི་Image Tracing བྱེད་པའི་སྐབས་སུ་ལ་ཡ་ང་ཚོ་ཐོག་མར་པར་ལེན་པའི་སྐབས་སུ་ལ་ཡ་ང་ཚོ་ག་འདྲས་པར་ལེན་སྟངས་ག་འདྲས་ཡོད་རེད་ལབ་པ་ཡིན་ན། ད་འདི་འདྲ་བོ་ཅིག་ཡིན་པ་ཡིན་ན་ཆ་བཞག་པ་ཡིན་ན་ངེད་ཀྱིས་དང་ཤོས་ང་ཤོག་གུ་གསར་པ་ཞིག་ལེན་གྱི་ཡིན་ད་ཟེར་བ། ང་ཚོ་གི་Control N shortcut key རེད་བ། དེ་མེད་ན་ཁྱེད་རང་ཚོ་གི་File ནང་ལོགས་ཕར་ཕྱིན། ཁྱེད་རང་ཚོ་ཤོག་གུ་གསར་པ་ལེན་བཞག་ན་འགྲིག་གི་ཡོད་རེད་བ། དེ་ཕར་ལེན་བྱས། འདི་ནས་ང་ཚོ་གི་ཤོག་གུ་ག་རེ་ལེན་ནའི་འགྲིག་གི་ཡོད་རེད་བ། འདི་ལེན་ཡ་གཅིག་བྱས། འདི་དང་མཉམ་དུ་ལ་ཡ་ད་ཁྱེད་རང་ཚོ་Resolution ལབ་ཀྱི་འདུག་བ། ད་ལྟ་Resolution འདི་ཁྱེད་རང་ཚོ་གཙང་མ་ཞེ་པོ་ཅིག་དགོས་ཡོད་ན། More Setting ལབ་འདི་ནང་འགྲོ་བཞག་ན་འགྲིག་གི་ཡོད་རེད། འདིའི་ནང་ལོགས་ནས་ང་ཚོ་གི་ཁ་སང་Pixels སྒང་ལ་ང་ཚོ་སྐད་ཆ་ཏོག་ཙམ་ཞིག་བཤད་ཡོད་རེད། 72། 72། 150། 300། འདི་གི་པར་སྤུས་ཀའི་སྒང་ལ་ཡ་སྐད་ཆ་བཤད་འགྲོ་གི་ཡོད་རེད། ད་འདི་ང་ཚོ་ཁ་སང་འགྲོ་ཚར་བ་བྱས་ང་ཡང་བསྐྱར་འགྲོ་གི་མེད་རེད་བ། ཨ་ནི་དེ་ནས་ང་ཚོ་Create བྱས་བྱས་ད་ངས་ཤོག་གུ་གསར་པ་དེ་འདྲས་ཞིག་ལེན་པ་རེད་ཟེར་བ། ཤོག་གུ་གསར་པ་ལེན་པའི་སྐབས་སུ་ལ་ཡ་ཁྱེད་རང་ཚོ་གི་ཤོག་གུ་དེ་ལ་ཡ་པར་བཞག་སྟངས་སྣ་ཁ་གཉིས་ཡོད་རེད། གཅིག་དེ་ཁྱེད་རང་གིས་Drag and Drop ལབ་ནས་གཅིག་ཡོད་རེད། འཁྱེར་བྱས་བཞག་གི་ཡིན་ཟེར་བ། གཅིག་དེ་File དེ་Place བྱས་རེད། Shift Control P shortcut key་Place བྱེད་ཀྱི་ཡིན། དངོས་པོ་གཅིག་སྒང་ལ་ཡ་གཅིག་བཞག་གི་ཡིན་ད་ཟེར། དེ་འདྲའི་སྣ་ཁ་གཉིས་ཡོད་རེད། དང་པོ་ང་ཚོ་Drag and Drop བྱས་པ་ཡིན་ན་འདི་པར་འདྲ་པོ་ཕྱིན་པ་ཡིན་ན་ང་འདི་ནས་འཁྱེར་ལས་Illustrator ཁོ་རང་གི་རིགས་སྒང་ལ་ཡ་ཕར་བཞག་དེ་ནས་འདུག་བྱས་རྗེས་འདི་སྒང་ལ་འདུག་བཞག་ན་འགྲིག་གི་ཡོད། དེ་ལ་ང་ཚོ་ག་ལབ་ཡོད་ལབ་ན་Drag and Drop ལབ་ཀྱི་ཡོད་རེད། འདི་གཅིག་རེད། གཉིས་པ་དེ་ལ་ཡང་ང་ཚོ་Image Place བྱེད་ཀྱི་ཡིན་ལབ་ཀྱི་འདུག་བ། Place བྱེད་ཀྱི་ཡིན་ལབ་ན་ག་པར་ཡོད་རེད་ལབ་ན་File ནང་མར་ཕྱིན། ཨ་ནི་ང་ཚོ་གི་Place། ད་ད་གིན་ལབ་པ་ནང་བཞིན་Shortcut key ག་རེ་འདུག Shift Control P། ཨ་ནི་Shift Control P། འདུག་སེ་མནན་བྱས་ཨ་ནི་ཁྱེད་རང་ཚོ་གི་པར་གཉིས་པ་དེ་འདུག་སེ་བདམས་ན་འགྲིག་གི་ཡོད་རེད་ད། འདུག་སེ་བདམས་པ་རེད། འདི་བདམས་ཚར་བའི་རྗེས་ལ་ཡ་ད་ང་ཚོ་འདིའི་ནང་ལོགས་ལ་ཡ་རྣམ་པ་ཚོས་གཟིགས་པ་ཡིན་ན་དེ་རྟགས་དེ་འདྲས་ཤིག་སླེབས་བསྡད་ཡོད་རེད། ཁྱེད་རང་གི་པར་ཆེ་ཆུང་གྲུ་བཞི་ག་འདྲས་དགོས་པ་ཡིན་ན་ནང་བཞིན་གྱི་ཁོ་རང་རྟགས་དེ་རི་མོ་དེ་གི་བྲིས་ཡ་ཡོད་རེད། འདི་ད་ལྟ་ང་ཚོ་CC དེ་CS ནང་ལོགས་ལ་ཡ་ཡོད་མ་རེད་ཟེར་ཅིག་ཞུ་ཡ་ཡིན་རེད་བ། རྣམ་པ་ཚོ་གི་དེ་འདྲས་བྱས་བྱས་ང་གྲུ་བཞི་གཅིག་བཟོ་གི་ཡིན་ད། དེ་འདྲས་བཟོས་ད་ངས། ད་དེ་བཟོ་དུས་ཙམ་པ་ལ་ཡ་རྣམ་པ་ཚོ་གི་ད་ལྟ་འདི་གྲུ་བཞི་གཅིག་གི་རྟགས་ནང་ལོགས་ལ་ཡ་ནོར་རྟགས་ཀྱི་རྟགས་ཅིག་སླེབས་བསྡད་འདུག་དེ་ག་རེ་ཡིན་ན་ལབ་ན་ང་ཚོ་ཨིན་སྐད་ཐོག་ནས་དེ་ལ་ཡ་ག་རེ་ལབ་ཡོད་ལབ་ན་Link ལབ་དགོས་རེད། འབྲེལ་རྟགས་ལབ་ཀྱི་འདུག་བ། Link ལབ་ཀྱི་ཡོད་རེད། ད་དེ་Link དེ་ཁྱེད་རང་ཚོ་གི་མེད་པ་བཟོ་དགོས་ཡོད་པ་ཡིན་ན་ང་ཚོ་གི་Option bar འདིའི་སྒང་ནས་ཕར་ཕྱིན། དེ་ལ་ཡ་ང་ཚོ་Embed ལབ་ཡ་ཅིག་ཡོད་རེད། དེ་མེད་པ་བཟོས་པ་ཡིན་ན་ཁྱེད་རང་གི་ད་ལྟའི་རྟགས་དེ་མེད་པ་བཟོས་འགྲོ་གི་ཡོད་རེད་ཟེར་ཅིག་ཞུ་ཡིན། དེ་བར་དུ་གཅིག་ཆགས་བསྡད་ཀྱི་ཡོད་རེད། ད་དེ་ནས་ང་ཚོ་གི་གཉིས་པ་དེ་ལ་ང་ཚོ་ག་རེ་མགོ་ཚོས་དགོས་འདུག་ལབ་ན། Vector དང་ང་ཚོ་གི་Raster ལབ་ན་ག་རེ་ལབ་ཀྱི་ཡོད་མེད་རེད་བ། ང་ཚོ་གི་Raster image དེ་ང་ཚོ་Vector ལ་ཕར་བཟོས་པ་ཡིན་ན་ག་དུས་ནས་པར་བཤུས་ལ་ད་Print བྱེད་པ་སྐབས་སུ་ལ་ཡ་དཀའ་ངལ་ཡོད་མ་རེད། ད་ང་ཚོ་ད་ལྟ་Raster ལབ་ན་ག་འདྲས་འདྲ་བོ་ཅིག་ལབ་ཀྱི་ཡོད་རེད་ལབ་ཡིན་ན་རྣམ་པ་ཚོ་གཟིགས་པ་ཡིན་ན། འོ་ད། དེ་ལ་ཡ་ཁྱེད་རང་ཚོ་གི་ད་ལྟ་མཐོང་བསྡད་ཀྱི་ཡོད་རེད་བ། དེ། ར་བ་ར་བ་དེ་འདྲས་ཅིག་མཐོང་བསྡད་ཀྱི་འདུག་བ། དེའི་དེ་ལ་ཡ་ང་ཚོ་ག་རེ་ལབ་ཀྱི་ཡོད་ལབ་ན་Raster ལབ་ཀྱི་ཡོད་རེད། ད་འདི་གས་དེ་ང་ཚོ་གི་Image Tracing བྱས་བྱས་ཕར་Vector Image ནང་ཕར་བཟོ་གི་ཡིན་ཟེར་གྱི་ཡོད་རེད། པར་གཙང་མ་གཙང་རྐྱང་བཤུས་པའི་སྐབས་སུ་དཀའ་ངལ་མེད་རྒྱུ་ཅིག་ཡོད་རེད་བ། དེ་འདྲའི་ནང་ང་ཕར་བཟོ་གི་ཡིན་ཟེར་དུས་ཙམ་པ་ལ་ད་ལྟ་ང་ཚོ་གི་Image Tracing Pen Tool དེ་བེད་སྤྱོད་བྱས་བྱས་ང་ཚོ་བཟོ་གི་ཡིན་ད། འདི་གཅིག་ཆགས་བསྡད་ཀྱི་ཡོད་རེད། ད་དེའི་གི་Image Tracing གི་ལས་ཀ་བྱེད་པའི་སྐབས་སུ་ལ་ཡ་ཁོ་རང་གི་ཁ་ཡོད་ལག་ཡོད་ཀྱི་འབྲེལ་ཡོད་ཀྱི་ལག་ཆ་ཞིག་ཡོད་རེད་བ། དེ་ག་རེ་བྱེད་དགོས་ལབ་ན་ང་ཚོ་Layer ཟེར་ཡ་དེ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་Layers རྣམ་པ་ཚོ་གིས་མ་རྙེད་པ་ཡིན་ན་ང་ཚོ་Shortcut Key བསྡུས་ཚིག་དེ་ག་རེ་ལབ་ན་F7རེད། རིགས་ཁ་ཤས་ཀྱི་གློག་ཀླད་ནང་ལོགས་ལ་ཡ་ད་ལྟ་F7འདི་ཁ་ཐུག་འགྲོ་གི་རེད། ཡང་རིགས་ཁ་ཤས་ནང་ལོགས་ལ་ཡ་མ་འགྲོ་བ་ཡིན་ན་Function F7ལབ་ནས་མནན་ན་འགྲིག་གི་རེད། FN དེ་ནས་F7ལབ་ནས་མནན་ན་འགྲིག་གི་རེད། གདམ་ཁ་གཉིས་ཡོད་རེད་བ། དེ་གཅིག་རེད། དེ་ནས་དེ་མེད་པ་ཡིན་ན་ཁྱེད་རང་ཚོ་གི་Window ནང་ལ་ཕར་ཕྱིན། དེ་ནས་Layers ལབ་ནས་དེ་ལ་ཡ་འདུག་བ། དེ་མནན་བཞག་ནའི་འགྲིག་གི་རེད། གང་ལྟར་དེ་ནང་ལ་ཡ་Option དེ་ཡོད་རེད། ཁྱེད་རང་ཚོ་ལ་ཡ་གདམ་ཁ་དེ་རེད་བ། དེ་བར་དུ་གཅིག་རེད། ད་དེ་འགྲིག་པ་ཡིན་ན། ད་ང་ཚོ་Layer ལས་ཀ་བྱེད་པའི་སྐབས་སུ་ལ་ཡ་ག་དུས་མིན་ནས་ཁ་ཐུག་ཁོ་རེ་དེའི་ནང་ལོགས་ལ་ཡ་ང་ཚོ་གི་Pen Tool བེད་སྤྱོད་བྱས་བྱས་ཨེ་འདྲ་བྱས་པ་ཡིན་ན་ཡང་ང་ཚོ་སྐྱོ་འགྲོ་ཡ་དང་དེ་འདྲས་ཀྱི་དཀའ་ངལ་འཕྲད་སྲིད་པ་རེད། བྱས་ཙང་ང་ཚོ་ག་དུས་ནས་Layer དེ་Lock བྱེད་དགོས་པ་གལ་ཆེན་པོ་རེད་ད་ཟེར་བ། ད་Layer དེ་ལ་ཡ་Lock བྱེད་སྟངས་ཀྱི་སྒང་ལ་སྐད་ཆ་བཤད་པའི་སྐབས་སུ་ལ་ཡ་སྣ་ཁ་གསུམ་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད། དང་པོ་དེ་ཁོ་རང་བདམས་བྱས་འདུག་བྱས་བྱས་ཁོ་རང་བདམས་བྱས་ང་ཚོ་Object ནང་ལོགས་ལ་ཡ་ཕར་ཕྱིན། དེ་ནས་Control 2ལབ་ཆོག་བསྡུས་ཚིག་རེད་བ། Object ནང་ཕར་ཕྱིན། Lock བྱས། And Selection དེ་ལ་ཡ་Control 2ལབ་ཀྱི་རེད། དེ་ང་ཚོ་ད་ལྟ་Lock བྱས་བཞག་ཡོད་རེད། འདུག་བྱས་བྱས་གཅིག་བྱས་ནའི་འགྲིག་གི་ཡོད་རེད། དང་པོ་དེ་རེད། དེ་ནས་ད་ང་ཚོ་འདི་མ་ཡིན་པ་ཡིན་ན་ང་ཚོ་གིས་འདི་ནང་ལ་ཕར་ཕྱིན་བྱས་Lock དེ་མེད་པ་བཟོ་གི་ཡིན་ལབ་ན་Control Alt 2། འདི་རང་འཇགས་བཞག་འདིའི་ནང་ལོགས་ནས་ཐད་ཀར་འདིའི་སྒང་ལ་ཡ་འདུག་བྱས་བྱས་སྒོ་ལྕགས་རྒྱག་གི་ཡིན་ཟེར་ནའི་འགྲིག་གི་ཡོད་རེད། རེད་བ། འདི་གཅིག་ཡོད་རེད། དེ་ནས་རྣམ་པ་ཚོ་གིས་ད་ལྟ་སྒོ་ལྕགས་རྒྱག་ས་འདི་ཟུར་དེ་མིག་ཅིག་ཡོད་རེད། མིག་འདི་ང་ཞུས་པ་ཡིན་ན་ད་ལྟ་ང་ཚོ་འདི་མཐོང་ཡ་མེད་སྐྱོ་བཟོས་བཞག་གི་ཡོད་རེད་ཟེར་བྱས་ཞུ་ཡིན་རེད་བ། འདི་ང་ཚོ་ཡོད་པ་རང་འཇགས་བཞག་ཡ་བྱས། ད་སྣ་ཁ་གསུམ་པ་འདི་ང་ཚོ་ག་རེ་ལབ་ན་ད་ལྟ་Image Tracing སྒང་ལ་ཡ་ཐད་ཀར་ཁོ་རང་འདི་བཞག་ན་ཨ་ནི་འབྲེལ་ཡོད་ཚ་ཤོས་འདྲ་བོ་ཅིག་ང་ཚོ་མཐོང་བསྡད་ཀྱི་འདུག་སོང་ཙང་འདི་ང་ཚོ་ག་ལབ་ཡོད་ལབ་ན་Template ལབ་ཀྱི་ཡོད་རེད། ད་མར་པེ་འདྲ་བོ་ཅིག་ཁྱེད་རང་ག་ཅིག་མར་པེ་འདྲ་བོ་ཅིག་ཡིན་ཟེར་བ། ང་འདི་སྒང་ལ་ལས་ཀ་བྱེད་ཀྱི་ཡོད་ཟེར་འདྲ་བོ་ཅིག་ད་འདི་ང་ཚོ་ག་པར་ཡོད་རེད་ཟེར་དུས་ཙམ་པ་ལ་ཡ་དེ་ལ་ཡ་ད་ལྟ་གྲུ་བཞི་ཞིག་འདུག་ག་གྲུ་བཞི་ཆུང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 ་མང་པོ་ཡོད་རྒྱུ། དེ་ལ་ང་ཚོ་ཨིན་སྐད་ཐོག་ནས་Fly Out Button ཟེར་གྱི་ཡོད་རེད། འདིའི་སྒང་ལ་ཡ་ཞུས། དེ་ནས་འདིའི་འོག་དེ་ལ་ཡ་ང་ཚོ་Template ལབ་ཡ་ཅིག་ཡོད་རེད། འདིའི་སྒང་ལ་ཡ་འདུག་ཞུས་པ་ཡིན་ན་ང་ཚོ་འདུག་བྱས་བྱས་གསལ་ལ་མ་གསལ་ལ་འདྲ་བོ་ཅིག་མཐོང་བསྡད་ཀྱི་ཡོད་རེད། ད་ང་ཚོ་ཁ་ཐུག་Pen Tool གིས་ངེད་ཀྱི་ལས་ཀ་བྱེད་ཀྱི་ཡིན་ཟེར་དུས་ཙམ་པ་ལས་ཀ་བྱེད་ཐུབ་ཀྱི་རེད་པས་ལབ་ན་བྱེད་ཐུབ་ཀྱི་མ་རེད། ག་རེ་བྱས་ལབ་ན་ཁོ་རང་སྒོ་ལྕགས་བརྒྱབ་ནས་བཞག་བཞག་ཡོད་རེད་བ། ད་ལྟ་Lock བྱས་ནས་བཞག་བཞག་ཡོད་སོང་ཙང་ཁྱེད་རང་ཚོ་གིས་Layer ནང་ལོགས་ལ་ཡ་ཕར་ཕྱིན། Layer གསར་པ་ཅིག་ལེན། དེ་ནས་Layer གསར་པ་དེ་ནས་གཞི་ནས་ཁྱེད་རང་གི་Pen Tool བེད་སྤྱོད་བྱེད་ཀྱི་ཡིན་ད། ད་Pen Tool བེད་སྤྱོད་བྱེད་པའི་སྐབས་སུ་ལ་ཡ་ག་དུས་ནས་Zoom བཏང་རྣམ་པ་ཚོ་གིས་Zoom བཏང་པ་ཡིན་ན་ལས་ཀ་བྱེད་ཡ་ལ་དཔེ་ལས་སླ་པོ་ཆགས་འགྲོ་གི་རེད། དེ་རིང་འདི་ནང་ལོགས་ལ་རེད་བ། ད་ང་ལས་ཀ་འདི་ནས་འགོ་བཙུགས་ཀྱི་ཡིན་ད། ད་ངས་ཏིས་མགྱོགས་པོ་བྱེད་ཀྱི་ཡིན་རེད་བ། འདི་བར་དུ་ཀྱོག་ཀྱོག་དེ་འདྲ་ཆགས་སོང་ན་རྣམ་པ་ཚོ་དགོངས་པ་མ་ཚོམ་རོགས་བྱེད་ཞུ་ཡིན། སྨྱུ་གུ་དེ་ལ་ཡ་བཞག་དེ་ནས་ངའི་སྨྱུ་གུ་འདི་འདི་བར་དུ་རེད་འདུག་ད། འདི་བར་དུ་ཡིན་ན་འདི་མ་རུ་ཏིས་བཀུག་འདུག་བ། དེ་འདྲའི་རོགས་ཅིག་བཀུག་དང་པོ་འདི་འདི་རེད། དེ་ནས་སྨྱུ་གུ་འདི་དེ་མཚམས་བཞག་རེད་བ། ང་འདི་ནས་འདི་བར་དུ་གཅིག་འགྲོ་གི་ཡིན་ད། དེ་ནས་ཡང་བསྐྱར་གཅིག་བཀུག་སྟེ། འདུག་བྱས་བྱས་གཅིག་བཀུག་གཅིག་བཞག་སོང་བ། ད་འདི་བཞག་པའི་སྐབས་སུ་ལ་ཡ་དོ་སྣང་གཅིག་བྱེད་དགོས་ཡ་ག་རེ་འདུག་ལབ་པ་ཡིན་ན། Stroke དང་Fill གཉིས་དེ་ལ་ཡ་དོ་སྣང་བྱེད་དགོས་ཡ་གལ་ཆེན་པོ་རེད། རེད་བ། ང་ཚོ་Default སྒང་ཕར་བཞག་དེ་ནས་Fill ཞིག་འདུག་བ། དེ་ག་དུས་ནས་མེད་པ་བཟོས། Image Tracing བྱེད་དུས་ཙམ་པ་གཞན་པ་ཁྱེད་རང་ག་ཅིག་གང་ཚ་བཀག་འགྲོ་གི་རེད། དེ་མེད་པ་བཟོས། འདུག་སེ་སླེབས་བསྡད་ཀྱི་རེད། ད་ང་འདི་བར་དུ་འགྲིག་པ་ཡིན་ན་ངའི་སྨྱུ་གུ་འདི་རང་འཇགས་དེ་མཚམས་གཅིག་བཞག་དེ་ནས་དེ་མཚམས་འཇོག་བྱེད་ས་དེ་ལ་གཅིག་འདུག་བ། དེའི་སྒང་དེ་མཚམས་འཇོག་གཅིག་བྱས། འདུག་བྱས་བྱས་ཡང་ང་བཀུག་གི་ཡིན་ད། འདུག་བྱས་ནས་གཅིག་བཀུག་དེ་ནས་ཡང་བསྐྱར་ངས་འདི་སྒང་དེ་མཚམས་བཞག་གི་ཡིན་ད། ངའི་སྨྱུ་གུ་འདི་འདི་བར་དུ་མཚམས་གཅིག་འགྲོ་གི་ཡིན་ད་སྟེ། འདུག་བྱས་བྱས་གཅིག་བཀུག་སྟེ། ད་ང་ཚོ་མཚམས་མཚམས་ཨ་འདྲ་བྱས་ན་དཀའ་ངལ་འཕྲད་སྲིད་པ་རེད། ཨ་འདྲ་ཁྱེད་རང་ཚོ་འདི་བཟོད་བསྲན་གནང་རོགས་གནང་ཞེས་བྱས་ཞུ་ཡིན་རེད་བ། འདི་བར་དུ་གཅིག་འགྲོ། དེ་ནས་ང་དེ་ལ་ཡ་མཚམས་གཅིག་བཞག་ངས་འདི་ཏིས་ཡ་འདུག་སེ་འཁྱེར་ལས། ང་འདི་བར་དུ་གཅིག་འགྲོ་གི་ཡིན་ད་སྟེ། སྨྱུ་གུ་འདི་འདི་སྒང་དེ་ཕྱིན། དེ་ནས་འདུག་སེ་ཕར་འཐེན། དེ་ནས་ཡར་འཐེན། འདུག་སེ་ཡར་ཏིས་འཐེན། དེ་མིན་བར་དུ་མཚམས་གཅིག་བཞག་དེ་མཚམས་གཅིག་བཞག་དེ་ནས་དེ་ལ་ཡར་སླེབས། ཏིས་Bend ཏིས་གཅིག་བྱས། དེ་ད་ག་རང་མཚམས་བཞག་སྨྱུ་གུ་འདི་ད་ག་རང་མཚམས་བཞག་གི་ཡིན་ན་འགྲིག་ཡོད་རེད། ཡང་འདི་བར་དུ་ཕར་གཅིག་ཕྱིན། ཡང་ད་གིན་ནང་བཞིན་གཅིག་པ་གཅིག་རྐྱང་དེ། Bend གཅིག་བྱས། ཡང་འདི་སྒང་དེ་མཚམས་གཅིག་བཞག་ཡང་བསྐྱར་དེ་འདི་སྒང་དེ་ཕྱིན། ཡང་ཏིས་གཅིག་བཀུག་རེད་བ། ཡང་བསྐྱར་དེ་འདི་སྒང་དེ་ཕར་ཕྱིན། ཡང་བསྐྱར་ང་ཏིས་གཅིག་བཀུག་ཡིན་ད་སྟེ། འདུག་སེ་ཕྱིན། ཡང་དེ། ད་དེ་ནས་ཡང་ང་འདི་སྒང་དེ་མཚམས་གཅིག་བཞག་གི་ཡིན་ད། ཡང་ངེད་ཀྱིས་འདི་བར་དུ་ཕར་གཅིག་འགྲོ་གི་ཡིན། ཡང་ཏིས་གཅིག་བཀུག་ད་བཀུག་པའི་སྐབས་སུ་ལ་ཡ་ཁྱེད་རང་ཚོ་དེ་ཕྱོགས་ག་ནས་ག་ནས་བཀུག་དགོས་འདུག་དེ་ཁྱེད་རང་ཚོ་རྣམ་པ་ཚོ་གཟིགས་ཀྱི་གཟིགས་ཀྱི་བྱེད་ད་རེད་བ། འདི་བར་དུ་གཅིག་བྱས། དེ་ནས་ང་དེ་ནས་འདི་མིན་བར་དུ་ང་གཅིག་བཀུག་གི་ཡིན་ད། ཡང་དེ། འདུག་སེ་བཏང་དེ། དེ་ནས་ཡར་འཐེན། འདི་མིན་བར་དུ་གཅིག་བཏང་། དེ་ནས་སྨྱུ་གུ་དེ་དེ་མཚམས་བཞག་ཡང་བསྐྱར་ང་འདི་བར་དུ་གཅིག་འགྲོ་གི་ཡིན་ད། དེ། ཡང་དེ་ནས་ཡང་བསྐྱར་དེ་འདུག་སེ་བཀུག་དེ་འདུག་སེ་འཐེན། ག་ལེ་ག་ལེ་བྱས་ནས་རེད་བ། ཡ། དེ་འདྲའི་འདྲ་བོ་ཅིག་མཚམས་བཞག་གི་ཡིན་ད། ཏིས་མ་དེ། དེ་འདྲའི་མཚམས་བཞག་དེ་ནས་དེའི་སྨྱུ་གུ་དེ་བཞག་དེ་ནས་ཡང་བསྐྱར་ང་དེ་ལ་འགྲོ་གི་ཡིན་ད། དེ་ནས་དེ་ལ་ཏིས་ཅིག་བཀུག་ཁོ་རང་བཀུག་འདུག་བ། དེ་བར་དུ་བཞག་དེ་ལ་ཡ་མཚམས་གཅིག་བཞག་དེ་ནས་ཡང་ངའི་སྨྱུ་གུ་དེ་གཅིག་འགྲོ་གི་ཡིན་ད། དེ་ཏིས་ཅིག་བཀུག་དེ་མཚམས་གཅིག་བཞག་དེ་ནས་ངའི་སྨྱུ་གུ་དེ་མཐའ་མའི་ཐག་གཅོད་དེ་ད་ལྟ་དེ་ལ་ཆགས་ཀྱི་འདུག་བ། དེ་བཞག་དེ་ནས་དེ་ལ་ཏིས་ཅིག་བཀུག་གི་ཡིན་ད། འདུག་སེ་བྱས་ནས་ང་ཚོ་དང་པོ་དེ་ཚར་བ་རེད། ད་དེ་འགྲིག་ཚར་བ་ཡིན་ན། ཁྱེད་རང་ཚོ་གིས་འདིའི་ནང་ལོགས་ལ་ཡ་ཚོན་མདོག་བླུག་དགོས་ཡོད་ན་ང་ཚོ་གིས་Eyedropper tool འདི་བེད་སྤྱོད་བྱེད། Shortcut key ང་ཚོ་ཁ་སང་འགྲོ་ཚར་བ་རེད་པ། I བྱས། འདི་ནང་དུ་ཚོན་མདོག་བླུག་ཨ་ནི་ཁྱེད་རང་ཚོས་གཟིགས་པ་ཡིན་ན། དེ་ང་ཚོ་འདི་འདྲས་ཤིག་སླེབས་བསྡད་ཡོད་རེད། Image སླེབས་སྟངས་རེད་པ། དེ་གཅིག་ཆགས་བསྡད་ཡོད་རེད། ད་ང་ག་རེ་བྱེད་ཀྱི་ཡིན་ལབ་ན། Fly out button འདི་མེད་པ་བཟོ་གི་ཡིན་ད་རེད་པ། དེ་གཅིག་མེད་པ་བཟོས། རྣམ་པ་ཚོ་གིས་དེ་ནས་དོ་སྣང་བྱས་པ་ཡིན་ན་དེ་ལྟ་ཨ། ངེད་ཀྱིས་འདིའི་Image དེ་དེ་བཞག་གི་རེད་པ། དེ་གཉིས་གཉིས་བར་དུ་ལ་ཡ་ཁྱད་པར་གཟིགས་པ་ཡིན་ན། ཏན་ཏན་ཏིས་ཅིག་ཐུགས་ཕན་གསོས་ཀྱི་རེད་བསམ་གྱི་འདུག་རེད་པ། དེ་གཉིས་གཉིས་བར་དུ་ལ་ཡ་པར་གཙང་མ་བཟོ་སྟངས་ཤོར་བ་དེ་འདྲས་ཆགས་བསྡད་ཀྱི་ཡོད་རེད། དེ་གཅིག་རེད། འདི་ང་ཚོ་ནམ་རྒྱུན་དཀྱུས་མ་དེ་བྱས་རེད་པ། དེ་ནས་ད་ག་ནང་བཞིན་གྱི་ཡང་བསྐྱར་གཅིག་པ་གཅིག་རྐྱང་ང་ཚོ་ག་རེ་ཡོད་ལབ་ན། Symmetry shape ལབ་དེ་ལ་ང་ཚོ་ལས་ཀ་ག་འདྲས་བྱེད་ཀྱི་ཡིན་པ་ཟེར་བ། ད་གིན་ནང་བཞིན་འདི་Embed བཟོས། དེ་མེད་པ་བཟོས། ང་ཚོ་འདི་Template བཟོ་ཡ་བྱས། ད་དེ་གཅིག་པ་གཅིག་རྐྱང་འགྲོ་སྟངས་རང་འཇགས་རེད་པ། དེ་བྱས། Layer གསར་པ་ཞིག་ལེན་གྱི་ཡིན་ད། ད་དེ་འདྲའི་སྐབས་སུ་ལ་ཡ་ང་ཚོ་ག་རེ་བྱེད་ཀྱི་ཡིན་ལབ་ན། Pen tool གིས་ལས་ཀ་ཆ་མ་གཏོགས་བྱེད་དགོས་མ་རེད། རྣམ་པ་ཚོ་གིས་རེད་པ། དེ་ནས་འགོ་བཙུགས་ཀྱི་ཡོད་པ་ཡིན་ན་ད་ང་གིས་འདི་ཏིས་ཆེར་བཏང་གི་ཡིན་ད་རེད་པ། འདི་ལྡེ་མིག་བར་དུ་ཕར་བཏང་། ད་ངའི་སྨྱུ་གུ་འདི་དེ་ནས་Center འདི་ཡིན་པ་ཡིན་ན་དེ་ནས་འགོ་བཙུགས་ཀྱི་ཡིན་ད་རེད་པ། དེ་ལ་བཞག་དེ་ནས་ལྡེ་མིག་བར་དུ་དང་པོ་ཉིད་ལ་གཅིག་བཀུག་གི་ཡིན་ད་རེད་པ། འདི་འདྲའི་འདྲ་བོ་གཅིག་བཞག་རེད་པ། དེ་འདྲའི་འདྲ་བོ་གཅིག་བཞག་ད་གལ་སྲིད་འདི་Center རེད་མི་འདུག་ན་རྣམ་པ་ཚོས་གཟིགས་ཀྱི་གཟིགས་ཀྱི་གནང་ད་རེད་པ། ག་ནས་Center རེད་འདུག་ལྟ་ད་རེད་པ། ད་ང་འདི་འདྲ་བོ་ཡིན་ན་འདི་འདྲའི་འདྲ་བོ་གཅིག་བཞག་གི་ཡིན་ད་རེད་པ། དེ་ནས་ང་ག་ཡིན་བར་དུ་བཏང་གི་ཡིན་པ་ཟེར་བ། འདི་བར་དུ་གཅིག་བཏང་གི་ཡིན་ད། ཨ་ནི་ང་ཚོ་བཀུག་གི་ཡིན་ད་དེ། བཀུག་སོང་ང་། དེ་འདྲའི་འདྲ་བོ་གཅིག་བཀུག་བཀུག་པའི་སྐབས་སུ་ལ་ཡ་དེ། དེ་འདྲའི་འདྲ་བོ་གཅིག་རེད་པ། འདི་བཀུག་འདི་བཀུག་ཚར་བའི་རྗེས་ལ་ཡ་ཡང་བསྐྱར་དོ་སྣང་བྱེད་དགོས་འདུག་པ། དེ་ང་ནོར་འཁྲུལ་ཤོར་སོང་བ། ད་ལྟ་འདི་ནང་ལོགས་ལ་ཡ། འདི་མེད་པ་བཟོས། Stroke དེ། ཨ་ནི་སྨྱུ་གུ་དེ་ཡང་བསྐྱར་འདི་ག་འདི་ཕར་བཞག་རེད་པ། དེ་ནས་ང་དེ་ལ་ཡ་མཚམས་གཅིག་བཞག་གི་ཡིན་ད། རེད་པ། དེ་ལ་ཡ། མཚམས་གཅིག་བཞག་གི་ཡིན་ད། དེ། སྨྱུ་གུ་དེ་མཚམས་གཅིག་བཞག་ཡང་བསྐྱར་དེ་ནས་དེ་Bend གཅིག་བྱེད་ཀྱི་ཡིན་ད། དེ། Bend ལབ་ན་བཀུག་གི་ཡིན་ད་ཟེར་གྱི་ཡོད་རེད་དེ། དེ་བར་དུ་གཅིག་བཀུག་ཡང་བསྐྱར་ངེད་ཀྱི་སྨྱུ་གུ་དེ་ག་པར་མཚམས་བཞག་གི་ཡིན་ལབ་ན། ད་ང་འདི་ནས་འདི་བར་དུ་འགྲོ་གི་ཡིན་ལབ་ཡིན་ན་སྐབས་རེ་དཀའ་ངལ་འཕྲད་སྲིད་པ་རེད། ཁྱེད་རང་ཚོ་དེ་ང་འདི་བར་དུ་འགྲོ་གི་ཡིན་ལབ་ཡིན་ན་དེ། ད་འདི་འདྲས་བྱས་བྱས་ཡང་དེ་བཀུག་དགོས་ཁེལ་གྱི་རེད་པ་དེ། དེ་ཏག་ཏག་ཆགས་ཀྱི་མ་རེད་ཟེར་བྱས་ཞུ་ཡིན་རེད་པ་དེ། དེ་འདྲའི་འདྲ་བོ་ཆགས་འགྲོ་གི་འདུག་དེ་ཀྱོག་ཀྱོག་ཡག་པོ་ཆགས་ཀྱི་མི་འདུག་ཡ། སོང་ཙང་ང་དེ་འདྲས་བཀུག་གི་མིན་རེད་པ། ད་ང་ཚོ་གི་ལས་ཀ་འདི་བར་དུ་མཚམས་བཞག་གི་ཡིན་ད་དེ། དེ་གིམ་བར་དུ་ང་མཚམས་བཞག་གི་ཡིན་ཟེར་བ། དེ་དེ་གིམ་བར་དུ་མཚམས་བཞག་ཨ་ནི་བཀུག་ད་རེད་པ། ཏིས་ཡག་ག་ཆགས་ཀྱི་རེད་དེ། དེ་ནས་མར་ཏིས་Drag བྱེད། དེ། ད་སྒང་དེ་ཚོ་ཡང་ཁྱེད་རང་ཚོ་ཡག་པོ་ཆགས་ཀྱི་མི་འདུག་བསམ་ན་དེ་གནད་འགག་ཡོད་མ་རེད། ང་ཚོ་སྤྱིར་བཟོ་བཅོས་འགོ་ནས་རྒྱག་ཡ་ཡོད་རེད་པ། དེ་བར་དུ་གཅིག་བཞག་དེ་ནས་ངེད་ཀྱིས་དེ་བར་དུ་མཚམས་བཞག་གི་ཡིན་ད། ད་དེ་ལས་གཞི་ནས་བཀུག་དེ། འདུག་སེ་ཡར་འཐེན། དེ་ནས་ཡར་འདུག་སེ་འཐེན། དེ་གིམ་བར་དུ་མཚམས་གཅིག་བཞག་འགྲིག་སོང་ང་། དེ་ང་སྨྱུ་གུ་དེ་རང་འཇགས་མར་སླེབས་ཀྱི་ཡིན་ད། ད་ང་ཚོ་ལས་སླ་པོ་ཆགས་སོང་ང་། དེ་ནས་ཡང་བསྐྱར་ངེད་ཀྱིས་སྨྱུ་གུ་དེ་ག་རེ་བྱེད་ཀྱི་ཡིན་ལབ་ན། ག་གིམ་བར་དུ་བཞག་གི་ཡིན་པ། དེ་གིམ་བར་དུ་བཞག་གི་ཡིན་པས་ཟེར་བ། འདི་བར་དུ་བཞག་གི་ཡོད་པས་ན་དེ། ཡང་བསྐྱར་དེ་ད་གིན་ནང་བཞིན་གཅིག་པ་གཅིག་རྐྱང་། ཡར་ཏིས་Drag བྱེད། ཡ། དེ་འདྲའི་འདྲ་བོ་ཅིག་བཞག་གི་ཡིན་ད། དེ། དེ་བར་དུ་གཅིག་བཞག་དེ་ནས་ཡང་ང་དེ་ལ་མཚམས་གཅིག་བཞག་དེ་བར་དུ་གཅིག་བཀུག་དགོས་འདུག་པ། དེ་བར་དུ་གཅིག་བཀུག་དེ། དེ་འདྲའི་བྱས་ནས་ཁྱེད་རང་ཚོ་གཅིག་བཀུག་གནང་རོགས། དེ་གིམ་བར་དུ་གཅིག་བཀུག་གནང་རོགས། དེ་བར་དུ་མཚམས་གཅིག་བཞག་ཨོ་ཁེ་བཏང་། དེ་ནས་ངེད་ཀྱིས་ད་དེ་Center ག་པར་འདུག་ལྟ་གི་ཡིན་ད། དེ་དེ་བར་དུ་Center རེད་འདུག་པ། ངའི་སྨྱུ་གུ་དེ་དེ་ལ་མཚམས་བཞག་གི་ཡིན་ད་ཟེར་བ། དེ། དེ་ནོར་སོང་བ། Control Z བྱས། འདི་ག་དེ་ང་མཚམས་བཞག་གི་ཡིན་ད། འདུག་སེ་བཞག་ད་ལས་ཀ་བྱེད་སྟངས་ཤོར་བ། ད་ང་འདི་གས་འགྲིག་སོང་ན། ད་ངེད་ཀྱིས་ག་རེ་བྱེད་ཀྱི་ཡིན་ལབ་ན། ང་ཚོ་གིས་འདི་འདུག་སེ་འགྲོ་གི་འདུག་ན། Escape ལབ་དེ་མནན། རེད་པ། འདི་མནན་ཚར་བའི་རྗེས་ལ་ཡ། Direct Selection Tool དེ་བེད་སྤྱོད་བྱེད། དེ་བྱས་ཚར་བའི་རྗེས་ལ་ཡ། འདི་འདུག་སེ་བསྡམས། ཨ་ནི་Eyedropper tool གིས་འདུག་སེ་བྱས་བྱས་ཚོན་མདོག་ལེན། ཆགས་ཆགས་སོང་ང་། ད་འདི་འགྲིག་ཚར་བ་ཡིན་ན། ད་འདི་ནས་ང་ཚོ་གི་འདི་གི་ད་ལྟ་གི་དངོས་པོ་འབྱོར་བ་འདི་ལ་ right click བྱས། Transform བྱས། དེ་ནས་ང་ཚོ་གི་ reflect བྱས། དེ་ནས་ reflect བྱེད་པའི་སྐབས་སུ་ལ་ཡ་དོ་སྣང་བཞག་དགོས་དེ་ག་རེ་འདུག་ལབ་ན་ copy དེ་བྱེད་དགོས་འདུག་ད། རེད་པ། Copy དེ་བྱས། དེ་ནས་འདུག་སེ་བྱས་ཕྱིན་ shift དེ་མནན། དེ་ང་འདུག་སེ་འཁྱེར་སླེབས་ཀྱི་ཡིན་ད། དེ། འདུག་སེ་འཁྱེར་སླེབས། འགྲིག་སོང་ང་། ད་འདི་བར་དུ་འགྲིག་ཚར་སོང་ན། ད་རྣམ་པ་ཚོ་གིས་འདིའི་ནང་ལོགས་ལ་ཡ་དོ་སྣང་བྱེད་པའི་སྐབས་སུ་ལ་ཡ་འདི་ཏག་ཏག་མི་འདུག་ཟེར་ཡ་བཟོ་འདྲ་དེ་འདྲས་བྱུང་སོང་ན། འདི་དུས་ག་དུས་ནས་ག་རེ་བྱེད་ལབ་ན་དེ་ Control plus བྱེད་རེད་པ། Control plus བྱེད། འདིའི་ནང་ལོགས་ལ་ཡ་ཁོ་རང་འདི་ཏག་ཏག་མི་འདུག་ན། འདུག་ འདི་གི་སེ་ལེག་ཤན་ཊུལ་ཞིག་འདུག་བ། དེ་གི་དེ་ནས་འདུག་འཐེན་ཡ་ཡོད་རེད། འདུག་བྱས་བྱས་འཐེན་ཡ་ཡོད་རེད། བསྒྱུར་བཅོས་བཏང་ཡ་ཡོད་རེད་ཁོ་རང་ག་ལ། འདུག་བྱས་འཐེན་ནས་འགྲིག་གི་རེད། ད་དེ་ནས་ད་ག་ནང་བཞིན་གཅིག་པ་གཅིག་རྐྱང་ང་ཚོ་འདིའི་བར་དུ་ལ་ཡ་ཡག་པོ་གོ་མི་འདུག་ཟེར་བ། འདིའི་བར་དུ་ཡག་པོ་གོ་མི་འདུག་ལབ་ན་དེ་ཀརབ་ཧེན་ཌལ་ཡོད་རེད་བ། ཀརབ་ཧེན་ཌལ་གི་དེ་ནས་འདུག་ཡར་བཏང་། འདུག་བྱས་བྱས། རེད་བ། ད་ང་འདི་གའི་ཚང་མ་འགྲིག་པ་ཡིན་ན། ད་ང་ཚོ་ཁ་སང་སློབ་ཚན་གཅིག་གི་ནང་ལོགས་ང་ཚོ་ག་རེ་སྦྱངས་ཡོད་རེད་པས་ལབ་ན། ང་ཚོ་གི་ཨི་མེཇ་གཅིག་དེ་སྡེ་ཚན་གཅིག་ཁོ་རང་རང་ཨི་མེཇ་རང་བཟོ་ཡ་ལ་ཡང་ང་ཚོ་གཅིག་སྦྱངས་ཡོད་རེད་བ། འདི་འདྲ་བོ་ཕྱིན་པས་ན་ང་ཚོ་གི་ཌའི་རེཀ་སེ་ལེག་ཤན་ཊུལ་དེ་བེད་སྤྱོད་བྱས་འདུག་བསྡམས། ཁ་སང་ང་ཚོ་ག་འགྲོ་རེད་ལབ་ན་རའིཊ་ཀི་ལིག་ཨེ་རེན་ཇི་དེ་ནས་ཇོའིན་ན་འདུག་འགྲོ་རེད་བ། དེ་ནས་བསྡུས་ཚིག་རང་འགྲོ་གི་ཡིན་ད་རེད་བ། Shift Control Alt J འདུག་འགྲོ་གི་ཡིན་ད། ཨི་མེཇ་གཉིས་འདི་སྡེ་ཚན་གཅིག་བཟོ་གི་ཡིན་ཟེར་གྱི་ཡོད། གཅིག་བཟོས་པ་བྱས། དེ་ནས་ད་ག་ནང་བཞིན་གྱི་ཡང་བསྐྱར་གཅིག་ང་ཚོ་ག་རེ་ཡིན་ན་དེ་ནས་ཡིན་ད་ཟེར་ཏེ། ད་ག་རང་གཅིག་དེ་ང་ཚོ་གི་དེའི་ནང་ལོགས་ནས་ཨོ་ཁེ། འདུག་བྱས། ཨ་ནི་ང་དེ་འདུག་བསྡམས། ཨ་ནི་ང་ཚོ་གི་དེ་ལ་ཡ་ག་རེ་ལབ་ན་རའིཊ་ཀི་ལིག་བྱས་ཨེ་རེན་ཇི་ལབ་དེ་ང་ཚོ་ཁ་སང་འགྲོ་ཚར་བ་ར། ཨེ་ཝ་རེཇ་ལབ་དེ་སོ་རི། ཨེ་ཝ་རེཇ་ལབ་དེ་ང་ཚོ་ཁ་སང་འགྲོ་ཚར་བ་རེད་པ། སོང་ཙང་དེ་འགྲོ་སྟངས་གཅིག་པ་གཅིག་རྐྱང་རེད། ཡང་བསྐྱར་རེད་ད། དེ་བསྡུས་ཚིག་གི་ཐོག་ནས་ཡང་བསྐྱར་ང་ཚོ་ག་རེ་བྱེད་ཀྱི་ཡིན་ན་ད་ལྟའི་དེ། Control Z བྱེད་རོགས། འདུག་བྱས། Shift Control Alt J། འདུག་བཟོས། ཨི་མེཇ་བཟོས་སྟངས། འདི་ང་ཚོ་སི་མེ་ཊི་རི་ཤེབ་ལབ་ཤོར་བ། ད་དེ་ངས་ཏག་ཏག་ཆགས་མ་སོང་། རྣམ་པ་ཚོ་ཡིན་ན་སྦྱོང་བརྡར་བྱེད་ཡ་རག་གི་རེད་བ། དེ་དུས་ལྟ་ད་ར། དེ་དེ་འདྲས་གཅིག་བཟོས། བཟོ་སྟངས་གཅིག་འདི་ང་ཚོ་སྡེ་ཚན་གཉིས་པ་དེའི་ཆགས་བསྡད་ཡོད་རེད། Image Tracing། ད་སྡེ་ཚན་གསུམ་པ་འདིའི་ནང་ལོགས་ལ་ཡང་ང་ཚོ་ག་རེ་ཆགས་ཀྱི་འདུག་ལབ་ན། ད་ལྟ་ཨི་མེཇ་དེ་འདྲས་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་བ། འདི་ཨི་མེཇ་འདྲ་བོ་ཅིག་ཡིན་པ་ཡིན་ན་ད་ང་ཚོ་ག་འདྲས་བྱེད་ཀྱི་ཡིན་པ་ཟེར་བ། ཨ་ནི་སི་མེ་ཊི་རི་ཤེབ་དེ་འགྲོ་སྟངས་གཅིག་པ་གཅིག་རྐྱང་ཡོད་རེད། ད་འདིའི་ནང་ལོགས་ལ་ཡང་ང་ཚོ་ད་ལྟ་ཤེབ་བིལ་ཌར་ཊུལ་ལབ་ཆོག་རེད། ཤིཕ་ཊི་ཨེམ་རེད། ཤོཊ་ཀཊ་གི་ཤིཕ་ཊི་ཨེམ་རེད་ར། འདི་ཆགས་བསྡད་ཀྱི་ཡོད་རེད། འདི་བེད་སྤྱོད་བྱེད་སྟངས་ག་འདྲས་ཡིན་མིན་ཅིག་ང་འདི་ནང་སྟོན་གྱི་ཡིན་ར། ད་འདི་ཡིན་དུས་ཙམ་པ་ལ་དང་ཤོས་ང་ཚོ་ད་གིན་ནང་བཞིན་གཅིག་པ་གཅིག་རྐྱང་འདི་ནང་ཕྱིན། ཊེམ་པི་ལེཊ་བཟོས་ར། འདི་རང་འཇགས། ང་འདི་ཀོན་ཊོལ་པ་ལ་སི་བྱས། ཡ་འདི་འདྲའི་འདྲ་བོ་ཅིག་བཞག་གི་ཡིན་ར། ཨོ་ཁེ། ང་འདི་ལ་ཡ་ལེ་ཡར་གསར་པ་ཅིག་ལེན་གྱི་ཡིན་ད། ད་ངེད་ཀྱིས་འདི་གའི་ཚང་མ་འགྲིག་ཚར་བ་ཡིན་ན། ད་ང་པེན་ཊུལ་བེད་སྤྱོད་བྱེད་ཀྱི་ཡིན་ར། པེན་ཊུལ་དེ་བེད་སྤྱོད་བྱས། དེ་ནས་ངས་ག་རེ་བྱེད་ཀྱི་ཡིན་ན་དང་པོ་འགོ་བཙུགས་ས་དེ་ནས་འགོ་བཙུགས་ཡིན་ད། གཅིག་འདི་ནས་འགོ་བཙུགས། གཉིས། དེ། འདི་བར་དུ་མར་བཀུག་གང་ཡིན་བཀུག་ཡིན་པ། དེ་ཡིན་བཀུག་ཏུ་བཀུག་ཡིན། དེ་ལ་ཡང་དོ་སྣང་བྱེད་དགོས་འདུག་ད། གཅིག་བྱས། དེ་ནས་འདི་དེ་མཚམས་འཇོག་བྱས། འདི་བར་དུ་གཅིག་འགྲོ་གི་ཡིན་ད། དེ། ར། ཚེ། དེ། འདུག་བྱས། སྨྱུ་གུ་འདི་དེ་མཚམས་འཇོག་བྱས། དེ་ནས་ཡར་བཀུག་ཡིན་ད། དེ། དེ་མི་བར་དུ་གཅིག་བཀུག་ཡིན། གསུམ་པ་དེ་དེ་མཚམས་འཇོག་བྱས། དེ་བར་དུ་སླེབས་ཀྱི་ཡིན་ད། ཡང་བསྐྱར་དེ་གཅིག་བཀུག་འདུག་སེ་འགྲོ་སོང་ང་། ཨ་ནི་བཞི་པ་དེ་དེ་མཚམས་འཇོག་བྱས། ད་རྣམ་པ་ཚོ་གལ་སྲིད་དཀའ་ངལ་ཡོད་པ་ཡིན་ན་དེ་ནས་མར་བཀུག་ཡས་དེ་ཚོ་དཀའ་ངལ་འདུག་ན་ཨ་ནི་ཁྱེད་རང་ཚོ་ཡང་འདི་ཕྱེད་ཀ་ཕྱེད་ཀ་བཏང་བཞག་ནའི་འགྲིག་གི་རེད་ར། ད་ངས་དུས་ཚོད་རྐྱེན་པས་ད་ལྟ་འདི་མགྱོགས་པོ་མགྱོགས་པོ་བྱས་བཞག་ཡིན་ར། འདི་དེ། དེ་བཞག་དེ་ནས་དེ་འདུག་སེ་བཏང་། ཡར་འཐེན། འདུག་སེ་བྱས་གཅིག་བཏང་། ར། དེ་ནས་དེ་མཚམས་བཞག་དེ་བར་དུ་ཕར་གཅིག་བཏང་། དེ་ནས་ཡང་བསྐྱར་གཅིག་པ་གཅིག་རྐྱང་ང་ཚོ་དེ་ལ་སླེབས་སོང་ང་། ད་གིན་འགྲོ་སྟངས་གཅིག་པ་གཅིག་རྐྱང་། དེ་ལ་མཚམས་གཅིག་བཞག་དེ་ནས་དེ། ཡར་གཅིག་བཀུག་ཡིན་ད་ཟེར་ཏེ། དེ་མི་བར་དུ་གཅིག་བཞག་དེ་ནས་དེ་ལ་མཚམས་བཞག་དེ། དེ་མི་བར་དུ་གཅིག་བཏང་གི་ཡིན། ད་འདིའི་བར་དུ་ལ་ཡང་ང་ག་རེ་བྱེད་ཀྱི་ཡིན་ལབ་ན། དེ་ལ་ཡ་འདུག་སེ་མཚམས་གཅིག་བཞག་གི་ཡིན་ད་ར། འདུག་སེ་མཚམས་གཅིག་བཞག་དེ་ནས་ངས་དེ་ལ་ཡ་འདུག་སེ་བྱས། ཨ་ནི་ག་འདྲས་བཞག་ཡིན་པ། དེ་འདྲའི་འདྲ་བོ་བྱས་ནས་གཅིག་བཞག་གི་ཡིན་ད། འདུག་སེ་བྱས་ང་ཚོ་ག་རེ་བྱས་ལབ་ན་མཚམས་གཅིག་ཆར། ད་དེ་ནས་སྨྱུ་གུ་དེ་འགྲོ་གི་འདུག་ན། ཨེ་སི་ཀེབ་དེ་ནེམ་ཤོག་ར། དེ་བར་དུ་གཅིག་རེད་ར། ད་ང་ཚོ་འདི་གའི་ཚང་མ་འགྲིག་ཚར་སོང་ན་ཀོན་ཊོལ་0་བྱས་ར། ཨ་ནི་ང་ག་རེ་བྱེད་ཀྱི་ཡིན་ལབ་ན་འདི་སེ་ལེག་ཤན་བྱས། རའིཊ་ཀི་ལིག་བྱས། ཨ་ནི་ང་ཚོ་གིས་ག་རེ་བྱེད་ཀྱི་ཡིན་ལབ་ན་ཊ་རན་སི་ཕོམ་ལ་འགྲོ། རི་ཕི་ལེཀ་ཊི་བྱས། དེ་ནས་ང་ཚོ་གིས་ཀོ་པི་བྱས། རེད་བ། འདི་ཀོ་པི་བྱས་ཚར་བའི་རྗེས་ལ་འདི་ཚུར་འཐེན། ཤིཕ་ནེམ་ཚུར་འཐེན། འདུག་སེ་བྱས་ཚུར་འཐེན། རེད་བ། ད་འདི་གའི་ཆ་ཚང་འགྲིག་ཚར་སོང་ན། ད་འདིའི་བར་དུ་བཟོ་ལྟ་བཟོ་ཡ་དེ་ཚོ་རྣམ་པ་ཚོས་བཟོ་ཐུབ་རེད་བ། དཔེར་ན་ཆ་བཞག་པ་ཡིན་ན། ད་ང་འདིའི་བར་དུ་འདི་གའི་ཚང་མ་བཟོ་ལྟ་ཏག་ཏག་མི་འདུག་ལབ་ཡིན་ན་ཀོན་ཊོལ་པ་ལ་སི་བྱས་རེད་བ། ཁྱེད་རང་ཚོ་གིས། ཀོན་ཊོལ་པ་ལ་སི་བྱས་བྱས་དེ་འདུག་སེ་འགྲིག་ཡ་ཡོད་རེད་དེ། དེ་ནས་འདི་འདྲ་བོ་བྱས་ན་འདི་ཀྱོག་ཀྱོག་རེད་འདུག་ལབ་ན། ང་ཚོས་གིས་ད་ལྟ། Direct Selection Tool དེ་བེད་སྤྱོད་བྱས། འདི་འདུག་སེ་འཐེན་བཞག་ད་ར། འདི་ནས་འདུག་སེ་འཐེན་བཞག་པ་ཡིན་ན་དེ། དེ་ལ་ཏག་ཏག་ཞིག་སླེབས་འགྲོ་དེ། འདུག་སེ་བྱས། སྨྱུ་གུ་དེ་འདི་ག་འདི་ཕར་བཞག་གི་ཡིན་ད། དེ་དེ་འདྲའི་འདྲ་བོ་ཅིག་བཞག་ར། འདི་ནས་ད་ག་ནང་བཞིན་གྱི་འདི་བར་དུ་འདི་ཀྱོག་ཀྱོག་རེད་དོ། འདི་ཀྱོག་ཀྱོག་འདི་དང་པོ་ཉིད་ལ་དེ་ཚུར་སྒྲིག་འདུག་སེ་སྒྲིག་ར། འདི་སྒྲིག་ཚར་བའི་རྗེས་ལ་ཡང་ང་ཚོ་འདི་ནས་དེ་དོ་སྣང་ཏིས་ཅིག་འདི་དོ་སྣང་ཏིས་བྱེད་དགོས་དོ། དེ་མི་སུ་བུ་དོ་བཞག་ ཨ་ནི་དེ་དེ་དེ་ལ་བཞག་གི་ཡིན་ད་སྟེ། སྒྲིག་སྟངས་བྱོས་རོགས། ད་ད་ག་ནང་བཞིན་གཅིག་པ་གཅིག་རྐྱང་ད་དེའི་ནང་ལོགས་མང་པོ་ཅིག་ཡོད་རེད། དེ་གས་དེ་ད་ང་ད་ལྟ་འགྲོ་གི་མེད་རོགས། དེ་བར་དུ་གཅིག་བཞག་ཡ་བྱས། ད་ང་དེ་གས་ཚང་མ་འགྲིག་ཚར་སོང་ན། དེ་བར་དུ་གཅིག་ཕྱིན། ཨ་ནི་ང་ཚོ་གི་Shift Control Alt J ལབ་ནས་སྡེ་ཚན་གཅིག་བཟོ་གི་ཡིན་ད། རོགས། Shift Control Alt J། ཨ་ལས་གཅིག་བཟོས་ཚར་བ་བྱས་རོགས། ད་ག་ནང་བཞིན་གཅིག་པ་གཅིག་རྐྱང་། དེ་ནས་ང་ཚོ་གི་དེ་ལ་ཡར་ཕྱིན། ཡང་བསྐྱར་Shift Control Alt J། གཅིག་བཟོ་གི་ཡིན་ད་ར། ད་ང་ཚོ་གི་དོ་སྣང་བྱས་པ་ཡིན་ན་དེ་དེ་ཚོ་ཚང་མ་གཅིག་ཆགས་བསྡད་ཡོད་རེད་ར། ཨི་མེཇ་གཅིག་སྒང་ལ་ཡར་བཟོས་བཞག་ཡོད་རེད། འདི་གའི་ཆ་ཚང་འགྲིག་སོང་ན། ད་ང་ལས་ཀ་གཉིས་པ་དེ་ང་ག་རེ་བྱེད་ཀྱི་ཡིན་ལབ་པ་ཡིན་ན། དེའི་གི་ལེ་ཡར་ཞིག་འདུག་བ། ད་ག་རང་དེ་ནས་ང་ཡར་Pen Tool བེད་སྤྱོད་བྱེད་ཀྱི་ཡིན་ད། Pen Tool དེ་ཡང་བསྐྱར་ང་བེད་སྤྱོད་ཅིག་བྱེད་ཀྱི་ཡིན་ད་ར། Pen Tool དེ་ཡང་བསྐྱར་ང་བེད་སྤྱོད་བྱེད་དུས་ཙམ་པ་ལ་ང་ག་འདྲས་བྱེད་ཀྱི་ཡིན་ལབ་ན། འདུག་སྟངས་ར་བ་འདིའི་ལེ་ཡར་འདི་ལོག་བྱེད་སྒོ་ལྕགས་བརྒྱབ། ག་དུས་ཡིན་པས་ནས་འདི་སྒོ་ལྕགས་བརྒྱབ། ཨ་ནི་ང་ཚོ་གི་Control Plus རང་འཇགས་བྱེད་ཀྱི་ཡིན་ར། Control Plus རང་འཇགས་བྱེད། འདི་བྱས་ཚར་བའི་རྗེས་ལ་ཡ་ངེད་ཀྱིས་ལེ་ཡར་གསར་པ་གཅིག་ལེན། ལེ་ཡར་གསར་པ་ལེན་ཚར་སོང་ན་ད་གིན་ནང་བཞིན་གཅིག་པ་གཅིག་རྐྱང་སྨྱུ་གུ་དེ་དེ་ནས་མཚམས་བཞག་སྟེ། དེ་ནས་འགོ་བཙུགས། དེ་ནས་འགོ་བཙུགས་གཅིག་བྱས། འདི། འདི་བར་དུ་གཅིག་བཏང་གི་ཡིན་ད། དེ་མིན་བར་དུ་གཅིག་བཏང་། ཁྱེད་རང་ག་འདྲས་བཏང་ནས་བཏང་རོགས། འདི་བར་དུ་གཅིག་བཏང་གི་ཡིན་ད། དེ་ལ་མཚམས་བཞག་དེ་ནས་སྨྱུ་གུ་གཉིས་པ་དེ་དེ་ཡོང་གི་ཡིན་ད་ར། འདི་བར་དུ་ཏིས་གཅིག་བཀུག་ག་འདྲས་བཀུག་འདི་བར་དུ་གཅིག་བཞག་དེ་ནས་གསུམ་པ་དེ་དེ་རེད་དོ། དེ་ལ་མཚམས་གཅིག་བཞག་བཞི་པ་དེ་ང་ཚོ་ག་པར་རེད་དོ། དེ་ལ་རེད་དོ་དེ་སྨྱུ་གུ་དེ། དེ་ལ་མཚམས་གཅིག་བཞག་དེ་ནས་ང་ཚོ་ག་འདྲས་བཀུག་ཡིན་པ་དེ། ཨོ་ཁེ། ཡ། དེ་འདྲའི་འདྲ་བོ་ཞིག་རེད་ཤག་བཞི་པ་དེ་ངེད་ཀྱིས་དེ་ལ་མཚམས་གཅིག་བཞག་དེ་ལ་རེད་དོ་ད། དེ་གཅིག་བཞག་ལྔ་པ་དེ་ང་ཚོ་ག་པར་རེད་དོ། དེ་ལ་རེད་དོ། དེ་ལ་གཅིག་མཚམས་བཞག་འདུག་བྱས་རྗེས་ཕར་བཀུག་ཡ། དེ་བཀུག་ཨ། ཨོ་ཁེ། དེ་འདྲའི་འདྲ་བོ་ཞིག་རེད་དོ་ད། དྲུག་པ་དེ་ལ་ང་ཚོ་ག་འདྲ་རེད་དོ་ལབ་ན། དེ་གཅིག་བཞག་འདི་གིམས་བར་དུ་ང་མཚམས་བཞག་གི་ཡིན་ད་ཟེར་བ། དེ་དེ་བར་དུ་མཚམས་བཞག་ཡང་བསྐྱར་བཀུག་གི་ཡིན་ད་ཟེར་ཏེ། ད་བཀུག་པའི་སྐབས་སུ་ལ་དེ་དེ་འདྲའི་འདྲ་བོ་ཞིག་བཀུག་དེ་ནས་ང་ཁ་ཅིག་ན་ནི་དེ་མཚམས་གཅིག་བཞག་འདི་བར་དུ་བཏང་གི་ཡིན་ད་ཟེར་བ། ཡ། དེ་འདྲའི་དེ་འདྲའི་བར་དུ་གཅིག་བཞག་དེ། དེ་ནས་དེ་མཚམས་གཅིག་བཞག་ང་ཚོ་གིས་དེ་བར་དུ་གཅིག་བཏང་གི་ཡིན་ད་ཟེར་བ། དེ། དེ་གཉིས་བར་དུ་གཅིག་བཏང་། ད་དེ་ནས་འདི་བར་དུ་འགྲིག་ཚར་སོང་ན་དེ། དེ་སྨྱུ་གུ་དེ་མཚམས་བཞག་ང་འདི་སྨྱུ་གུ་ཞིག་འདུག་བ། དེ་ཕྱི་ལོགས་ཕར་འཁྱེར་འགྲོ་གི་ཡིན་ར། རྣམ་པ་ཚོ་ག་རེ་བྱས་ནས་འཁྱེར་གི་ཡིན་མེད་དོ་སྣང་བྱེད་ཨ། དེ་དེ་འདྲས་བྱས་ནས་ངས་འཁྱེར་འགྲོ་ར། དེ། འདུག་བྱས་ནས་འཁྱེར་འགྲོ་རེད། ཨ་ནི། དེ་འཁྱེར་འགྲོ། དེ་ནས་ངས་འདི་སྒང་ལ་འདུག་བྱས་བྱས་མཐུད་ཤར་ཏེ། འདུག་མཐུད་སོང་ང་། ད་ང་འདི་བར་དུ་མཐུད་ཚར་སོང་ན་ཡོད་ད། དེའི་ནང་ལོགས་ལ་ཡང་ཡག་པོ་མ་ཆགས་ཀྱི་འདུག་ཚོ་རྣམ་པ་ཚོ་གིས་རྗེས་ལ་ག་ལེ་ག་ལེ་བཟོ་ཡ་ཡོད་རེད་ཡོད། དེའི་ནང་ལོགས་ནས་དེ་ག་འདྲས་འགྲིག་གི་མི་འདུག་དེ་དེ་གས་ཚང་མ་དེ་འདུག་འགྲིག་ཡ་ཡོད་རེད། དེ་ཁྱེད་རང་ཚོ་རྗེས་ལ་འགྲིག་ཡ་ཡིན་ད་ར། ད་ངས་འདི་གས་ཆ་ཚང་འགྲིག་ཚར་སོང་ན། ད་ང་ལས་ཀ་གཉིས་པ་དེ་ག་རེ་བྱེད་ཀྱི་ཡིན་པ། ལས་ཀ་གཉིས་པ་དེ་ག་རེ་བྱེད་ཀྱི་ཡིན་ལབ་དུས་ཙམ་པ་ལ་ང་ཚོ་འདིའི་སྔོན་ལ་སྒོ་ལྕགས་རྒྱག་རྒྱུ་བྱོས་ར་བ། དེ་སྒོ་ལྕགས་རྒྱག་རྒྱུ་དེ་མར་མེད་པ་བཟོས་ར་བ། ང་དང་པོ་ཉིད་ལ་ཡ་Selection Tool གི་འདི་འདུག་གཅིག་བདམས་ཀྱི་ཡིན་ད། ང་ཚོ་འདི་སྔོན་ལ་ཡ་འདི་གཉིས་གཉིས་དེ་ང་ཚོ་སྡེ་ཚན་གཅིག་བཟོས་ར་བ། དང་ཤོས་པར་གཉིས་དེ་ཕྱེད་ཀ་ཕྱེད་ཀ་བཟོས་རྒྱུ་དེ་སྡེ་ཚན་གཅིག་བཟོས་ར་བ། འདི་བཟོས། འདུག་བྱས། འདི་སྒོ་ལྕགས་དེ་གཅིག་བྱས་ལོག་བྱས་ར། ངས་ག་རེ་བྱེད་ཀྱི་ཡིན་ལབ་ན། འདི་ལ་ཡང་ང་ཚོན་མདོག་གཅིག་པིག་ཨབ་བྱེད་ཀྱི་ཡིན་ད། དང་པོ་ཉིད་ལ་ཚོན་མདོག་གཅིག་ལེན་ར། ཚོན་མདོག་དེ་ག་རེ་ལེན་གྱི་ལབ་ན་འདི་ལེན་བཞག་གི་ཡིན་ད། ད་འདི་གའི་ཆ་ཚང་བདམས་སོང་ང་། འདི་གའི་ཆ་ཚང་བདམས་དུས་ཙམ་པ་རྣམ་པ་ཚོ་གིས་ག་རེ་བྱེད་དགོས་ལབ་ན་ཁྱེད་རང་ཚོ་གིས་ད་ལྟ་འདི་ཊུལ་བྱོས་ར་བ། འདི་འདུག་བྱས་བདམས། འདི་གའི་ཆ་ཚང་འདུག་སེ་ལེག་ཤོན་བྱེད། ད་ང་འདི་གའི་ཆ་ཚང་སེ་ལེག་ཤོན་བྱེད་པའི་སྐབས་སུ་ལ་ཡ་རྣམ་པ་ཚོ་གིས་ག་རེ་བྱེད་དགོས་ལབ་དུས་ཙམ་པ་ལ་ཡ་ད་ལྟ་ང་ཚོ་གི་Shape Builder Tool ལབ་ཡོད་ར་བ། དེ་ཡི་གི་བེད་སྤྱོད་བྱས་བྱས་དེ་ཕྱི་ལོགས་དེ་མེད་པ་བཟོ་གི་ཡིན་ད་ཟེར་ར། འདུག་བྱས་ཕྱིན། འདི་མེད་པ་བཟོ་གི་ཡིན་ད། ད་ངེད་ཀྱི་Shape Builder སྒང་ཐུང་ཐུང་ཞིག་འགྲེལ་བཤད་བརྒྱབ་ཡིན་ན་ར། ང་ཚོ་Shape Builder དེ་འདི་སྒང་ལྟ་གི་ཡིན་ད་ར། ང་གྲུ་བཞི་དེ་འདྲས་ཅིག་བྲིས་ཡོད་ད་ར། ངས་གྲུ་བཞི་དེ་འདྲས་ཅིག་བྲིས་བཞག་ཡོད་རེད། གྲུ་བཞི་དེ་ལ་ད་ལྟ་ཚོན་མདོག་དེ་འདྲས་ཤིག་བླུགས་པ་ཡིན་ན་ཡང་བསྐྱར་ང་གྲུ་བཞི་ཅིག་བྲིས་ཀྱི་ཡིན་ར། འདུག་བྱས་བྲིས་རེད། ད་ང་གི་Shape Builder Tool བེད་སྤྱོད་བྱེད་པའི་སྐབས་སུ་ལ་ག་དུས་ནས་Selection Tool དེ་བེད་སྤྱོད་བྱེད། དེ་གཉིས་གཉིས་ཆ་འདུག་བདམས། བདམས་ཚར་བའི་རྗེས་ལ་ཡ་ང་ཚོ་གི་ད་ལྟ་Shape Builder Tool གིས་དེ་འདྲས་བྱས་བྱས་འདུག་གཅིག་འཐེན་པ་ཡིན་ན་དངོས་པོ་གཉིས་དེ་གཅིག་ལ་ཆགས། རེད་བ། འདི་མ་ཡིན་པ་བྱས་བྱས་རེད་བ། ཡང་ང་དེ་འདྲས་རང་འཇགས་བསྡད་ཡོད་ད་རེད་བ། ད་གིན་ནང་བཞིན་དེ་གཅིག་པ་གཅིག་རྐྱང་། འདུག་བྱས་Control Z བྱས་རེད་བ། ཡང་བསྐྱར་ང་ད་གིན་ནང་བཞིན་འདུག་བྱས་ཕྱིན། འདུག་བྱས་ཡོད་པ་ཡིན་ན་ད་ང་Direct Selection Tool གིས་དེ་གཉིས་གཉིས་ཆ་བདམས་ཀྱི་ཡིན་ད། བདམས་བྱས་ངེད་ཀྱིས་Shape Builder Tool དེ་འཁྱེར་བྱས་ང་མའི་ནས་བཏང་གི་ཡིན་ལབ་ན། ང་ཚོ་གི་Alt དེ་མནན་བྱས་ང་ག་རེ་མའི་ནས་བཏང་གི་ཡིན་པ་རེད་བ། དེ་དཔེར་ན་ཆ་བཞག་ན་འདི་མའི་ནས་བཏང་གི་ཡིན་ན་Alt མནན་པ་ཡིན་ན་དེ། འདུག་བྱས་བྱས་གཅིག་བྲིས་བཞག་པ་ཡིན་ན་འདི་དེ་ཡང་མའི་ནས་ཆགས་འགྲོ་གི་རེད། འདུག་བྱས་བྱས་མའི་ནས་ཆགས་འགྲོ་གི་རེད། འདི་ཡང་དངོས་པོ་གཅིག་ཆགས་རེད་དེ། རྣམ་པ་ཚོ་མཁྱེན་སོང་ང་། གཅིག་པ་གཅིག་རྐྱང་རེད་ད། དཔེར་ན་ཆ་བཞག་པ་ཡིན་ན་ངེད་ཀྱིས་ཡང་བསྐྱར་གྲུ་བཞི་གཅིག་བྲིས་ཡིན་རེད་བ། གྲུ་བཞི་དེ་འདྲས་གཅིག་བྲིས། གྲུ་བཞི་དེ་ལ་ཡ་ངས་ག་རེ་བྱེད་ཀྱི་ཡིན་ལབ་ན། ཌུ་པི་ལི་ཀེཊ་གཅིག་ལེན་བཞག་ཡིན་ད་རེད་བ། ཨལ་ཊི་བྱས། ཌུ་པི་ལི་ཀེཊ་འདུག་གཅིག་ལེན། རེད་བ། འདི་དེ་འདི་འདྲས་འདྲ་བོ་བྱས་པ་བྱས་ང་ཚོ་གསལ་པོ་མཐོང་ཡ་ཆེད་དུ་རེད་བ། ད་ངེད་ཀྱིས་འདི་གཉིས་གཉིས་འདི་དང་པོ་གཉིས་ལ་བསྡམས། རེད་བ། སྡོམ་རྩིས་དེ་ད་ང་ཚོ་ལས་སླ་པོ་འདུག་ཨ། མའི་ནས་བཏང་ཡ་དེ་ག་འདྲས་རེད་བས་ལབ་དུས་ཙམ་པ་ག་འདི་མའི་ནས་བཏང་གི་ཡིན་པ། འདི་མའི་ནས་བཏང་གི་ཡིན་པས། ཨལ་ཊི་མནན། འདི་ནས་མར་རི་མོ་ཞིག་བྲིས་འཐེན་ཤོག་ཕར། འཐེན་པ་ཡིན་ན་འདི་མའི་ནས་ཆགས། མཁྱེན་སོང་ང་། ཡང་བསྐྱར་གཅིག་ཡིན་ད་ང་ཚོ། འདུག་སེ་ཡོད་རེད་བ། ད་ང་འདི་གའི་ཆ་ཚང་འཐེན་གྱི་ཡིན་ལབ་པ་ཡིན་ན། འདི་གཅིག་པོ་འཐེན་གྱི་ཡིན་ལབ་པ་ཡིན་ན། ཨལ་ཊི་མནན། འདི། རི་མོ་འདི་ནས་མར་བྲིས་ཏེ། འདི་མེད་པ་ཆགས། དེ་འདྲའི་འདྲ་བོ་གཅིག་ལ་ང་ཚོ་ག་རེ་ལབ་དགོས་ལབ་ན། Shape Builder Tool ལབ་ཡོད། ད་དེ་གའི་ཚང་མ་ཡོད། རི་མོ་དེ་འདྲའི་ནང་ལོགས་ལ་ཡ་ཁྱེད་རང་མ་དགོས་ཡ་རིགས་ཡོད་ར། དེ་གའི་དེ་བཟོ་ཡ་ལ་ཡ་དཔེ་བེད་སྤྱོད་ཡོད་རེད་ཞེས་ཞུ་ཡིན་ར། ད་ང་ཚོ་ད་ལྟ་འདྲ་བོ་ཅིག་ཡིན་པ་ཡིན་ན་ད་ར། དཔེར་ན་ཆ་བཞག་ན་ང་ཚོ་ད་ལྟའི་གི་རི་མོ་འདི་འདྲ་བོ་ཅིག་ཡིན་པ་ཡིན་ན། དེ་གའི་ཆ་ཚང་ནང་ལོགས་ནས་ང་མ་དགོས་རྒྱུ་དེ་ག་རེ་འདུག་ད་ཨ། Shape Builder Tool དེ་ཕྱིན། དེ་ལ་ཡ་ཨལ་ཊི་མནན་པ་ཡིན་ན། འདི་རི་མོ་དེ་ངས་འདུག་སེ་འཐེན་པ་ཡིན་ན་དེ་མེད་པ་བཟོས། བཟོས་སོང་ང་། འདི་མེད་པ་བཟོས་ཚར་བ་ཡིན་ན། ང་ཚོ་གི་དེ་ད་གིན་ནང་བཞིན་འདུག་སེ་འགྲོ་བ་ཡིན་ན། ང་ཚོ་རི་མོ་དང་པོ་དེ་ཚར་རེད། འདུག་སེ་བྱས་བྱས་ཚར། ད་རི་མོ་གཉིས་པ་འདི་བྲིས་པའི་སྐབས་སུ་ལ་ཡ་ཡང་རྣམ་པ་ཚོ་གི་ཡང་བསྐྱར་གཅིག་པ་གཅིག་རྐྱང་རེད་ད་ར་བ། ང་ཚོ་གི་ག་རེ་བྱེད་ཀྱི་ཡིན་ལབ་ན། ཀོན་ཊོལ་པ་ལས་བྱས་བྱས་ར་བ། ང་ཚོ་གི་ཡང་བསྐྱར་ང་ག་རེ་བྱེད་ཀྱི་ཡིན་ལབ་ན། འདི་གའི་ཆ་ཚང་ལོག་བྱས་བཞག་ཡིན་ད་ར་བ། ད་གིན་ནང་བཞིན་གཅིག་པ་གཅིག་རྐྱང་འདི་གའི་ཆ་ཚང་ལོག་བྱས་བྱས་ར་བ། ད་ང་རི་མོ་གཉིས་པ་འདི་བྲིས་ཀྱི་ཡིན་ད། རི་མོ་གཉིས་པ་འདི་ང་ཚོ་ག་ནས་འགོ་བཙུགས་ཀྱི་ཡིན་པ་ལབ་དུས་ཙམ་པ་ལ། ངས་འདི་ནས་འགོ་བཙུགས་ཀྱི་ཡིན་ར་བ། ལེ་ཡར་གསར་པ་ཅིག་ལེན། རྣམ་པ་ཚོ་གིས་ལེ་ཡར་གསར་པ་ཅིག་ལེན་བྱས། ང་ཚོ་གིས་འདི་ནས་འགོ་བཙུགས་ར་བ། འདི་ནས་འགོ་བཙུགས། ང་འདི་བར་དུ་གཅིག་བཏང་གི་ཡིན་ད། དེ་ནས་འདི་གི་མིས་བར་དུ་ང་གཅིག་བཏང་གི་ཡིན་ད། འདི་སྤེན་བྱས་ར་བ། དེ་ནས་ངེད་ཀྱིས་འདི་བར་དུ་གཅིག་བཏང་གི་ཡིན་ད་ར་བ། དེ་འདི་བར་དུ་གཅིག་བཏང་གི་ཡིན་ད་དེ། ཨ་ནི་ཁྱེད་རང་ཚོ་གིས་འཐེན་ཐུབ་ཀྱི་འདུག་ད་ཨ། འདུག་བྱས་བྱས་དེ་འདི་འདྲས་བར་དུ་གཅིག་འཐེན། དེ་ནས་སྨྱུ་གུ་དེ་མཚམས་བཞག་དེ་ནས་འདི་བར་དུ་གཅིག་འཐེན་གྱི་ཡིན་ད་དེ། འདི་འདྲས་བར་དུ་གཅིག་བཞག་ར་བ། འདི་བར་དུ་གཅིག་འཐེན་གྱི་ཡིན་ད། དེ་ནས་འདི་བར་དུ་མཚམས་གཅིག་བཞག་འདི་བར་དུ་གཅིག་འཐེན་གྱི་ཡིན་ད་དེ། འདི་བར་དུ་གཅིག་བཞག་སྨྱུ་གུ་དེ་མཚམས་བཞག་དེ་ནས་ང་ད་གོང་མ་ཚོགས་ཅིག་ཡ། སྨྱུ་གུ་དེ་ག་པར་འདུག་ལབ་ན་ང་ཚོ་དེ་རྩེ་ལ་འདུག་བ། དེ་ལ་མཚམས་བཞག་ར་བ། དེ་ཀོན་ཊོལ་པ་ལས་བྱས་ན་མ་གཏོགས་མཐོང་མི་འདུག་ད། ཡ། ད་ང་ཚོ་དེ་ཡོད་རེད་བ། ང་འདི་དེ་བཏང་གི་ཡིན་ན་འདི་ཞིག་འཐེན་རོགས། དེ་འདྲའི་འདྲ་བོ་ཅིག་བཞག་འདི་དེ་བཞག་དེ་ནས་ང་ཚོ་གིས་འདི་དེ་འདི་མིས་བར་དུ་བཞག་དེ་འདྲའི་འདྲ་བོ་ཅིག་བཞག་དེ་ནས་འདི་དེ་དེ་ལ་མཚམས་གཅིག་བཞག་འདི་མིས་བར་དུ་བཏང་གི་ཡིན་ད་ཟེར་བ། དེ་དེ་མཚམས་གཅིག་བཞག་འདི་མིས་བར་དུ་གཅིག་བཏང་། དེ་ནས་འདི་བར་དུ་གཅིག་རེད་དོ། དེ་གཅིག་བཞག་དེ་ནས་འདི་བར་དུ་གཅིག་འཐེན། རེད་བ། དེ་ནས་ང་ཚོ་གིས་ཀོན་ཊོལ་མའི་ནས་དེ་བཏང་རེད་བ། ཨོ་ཁེ། དེ་ནས་ང་ཚོ་ཡང་བསྐྱར་སེམས་ཁྲལ་བྱེད་ཡོད་མ་རེད་ཡ། ང་ཚོ་ག་རེ་བྱེད་ཀྱི་ཡིན་ལབ་ན། དེ་འདི་མིས་བར་དུ་ཡ། དེ་འདི་མིས་བར་དུ་གཅིག་རེད་འདུག་ད་ཟེར་བ། འདི་བར་དུ་གཅིག་བཞག་འདི་མིས་བར་དུ་གཅིག་བཞག་ད་ང་དེ་ནས་རི་མོ་འདི་བར་དུ་གཅིག་རེད་དོ། འདི་བར་དུ་གཅིག་འཐེན། ཨོ་ཁེ། དེ་ནས་ཡང་བསྐྱར་ངས་སྨྱུ་གུ་དེ་དེ་མཚམས་བཞག་དེ་འདི་བར་དུ་གཅིག་རེད་ད་ཟེར་ཏེ། འདི་མིས་བར་དུ་གཅིག་བཞག་དེ་ནས་ང་འདི་བར་དུ་རེད་འདུག་ད། ཡ། དེ་ལ་མཚམས་གཅིག་བཞག་དེའི་སྨྱུ་གུ་དེ་དེ་ནས་མར་འཐེན། འདི་མིས་བར་དུ་གཅིག་བཞག་འདི་བར་དུ་གཅིག་འཐེན། དེ་ནས་ང་གིས་འདི་བར་དུ་དེ་ལ་གཅིག་འཐེན། ར། དེ་ནས་དེའི་སྨྱུ་གུ་དེ་དེ་མཚམས་གཅིག་བཞག་ཨ་ནི་དེ་འདི་མིས་བར་དུ་གཅིག་ཕྱིན། འདི་བར་དུ་གཅིག་འཐེན། དེ་ནས་དེའི་སྨྱུ་གུ་དེ་དེ་མཚམས་བཞག་ཨ་ནི་དེ་འདི་བར་དུ་ཕྱིན། དེ་དེ་འདྲས་བར་དུ་གཅིག་འཐེན། དེ་ནས་འདི་དེ་མཚམས་བཞག་ཨ་ནི་འདི་འདི་མིས་བར་དུ་རེད་འདུག་ཨ། སོང་ཙང་རྣམ་པ་ཚོ་གིས་དེ་ནས་འདི་མིས་བར་དུ་ཕར་འཁྱེར། འདི་བར་དུ་བེན་ཅིག་ཡང་རང་གི་གཅིག་པ་གཅིག་རྐྱང་དེ། འདི་བར་དུ་གཅིག་བཀུག་དེ་ནས་འདི་དེ་མཚམས་བཞག་འདི་འདི་བར་དུ་རེད་འདུག་ཨ། འདི་ལ་འདི་མིས་བར་དུ་ཕྱིན། དེ་འདྲའི་འདྲ་བོ་ཅིག་བཞག་ར། དེ་ནས་འདི་དེ་མཚམས་བཞག་ད་ང་དེ་ནས་ཡར་འགྲོ་གི་ཡིན་ད། ཡང་བསྐྱར་གཅིག་པ་གཅིག་རྐྱང་ད་གིན་ནང་བཞིན་དེ། དེ། དེ། ད་གིན་ནང་བཞིན་གཅིག་པ་གཅིག་རྐྱང་། ད་ངེད་ཀྱི་ལེ་ཡར་དེ་ཕར་བཀག་བཞག་ཡིན་ར། དེ་དེ་སང་ག་དེ་འདུག་བྱས། ཨ་ནི། དེ། དེ། འདི་ང་ཚོ་གིས་འདི་བར་དུ་ཕར་མཐུད་བཞག་ར་བ། འདི་མིས་བར་དུ་ང་འགྲིག་པར། ད་ང་འདི་བར་དུ་འགྲིག་ཚར་སོང་ན། ཀོན་ཊོལ་0་བྱེད་ར་བ། Control་0་བྱས་བྱས་ད་ཡང་བསྐྱར་ད་གིན་ནང་བཞིན་ང་ཚོ་ལེ་ཡར་སྒང་ལ་བཏབ་པ་ཡིན་ན། ལེ་ཡར་དེ་གའི་ཆ་ཚང་གཅིག་ལ་ང་ཚོ་ག་འདྲས་བྱེད་ཀྱི་ཡིན་པ་ཟེར་བ་དེ་དགོངས་འཇགས་བྱེད་ར། དེ་གའི་ཚང་མ་དགོངས་འཇགས་བྱེད། དེ་གའི་ལ་ཡ་ཡང་བསྐྱར་ངེད་ཀྱིས་ཚོན་མདོག་ཞིག་བཏང་གི་ཡིན་ད། དང་པོ་ཉིད་ལ་ཡ་ཚོན་མདོག་གཅིག་བཏང་། Eyedropper tool ནས། འདུག་བྱས་བྱས་ཚོན་མདོག་གཅིག་བཏང་། ར། ཚོན་མདོག་བཏང་ཚར་བའི་རྗེས་ལ་ཡ་ང་ག་རེ་བྱེད་ཀྱི་ཡིན་ལབ་ན། དེ་གའི་ཆ་ཚང་གཅིག་སེ་ལེག་ཤན་བྱེད། སེ་ལེག་ཤན་བྱས་སོང་ང་། དེ་བྱས་ཚར་བའི་རྗེས་ལ་ཡ་ང་ག་རེ་བྱེད་ཀྱི་ཡིན་ལབ་ན། ལས་ཀ་གཉིས་པ་དེ་ངེད་ཀྱིས་Shape Builder tool Shift M དེ་བེད་སྤྱོད་བྱས། ང་དེ་མའི་ནས་བཏང་གི་ཡིན་ད། Alt བྱས། དེ་འདུག་བྱས་བྱས་མའི་ནས་བཏང་། ར། ད་ག་རང་བྱེད། ཨོ་ཁེ། དེ་Alt བྱས། ཡ་དེ་འདུག་མའི་ནས་བཏང་། ད་འདི་བར་དུ་ང་ཚོ་ག་རེ་ཆགས་ལབ་ན། ང་ཚོ་གི་རི་མོ་ཕྱེད་ཀ་དེ་བྲིས་ཚར་རེད་བ། ད་དེ་ནང་བཞིན་གཅིག་པ་གཅིག་རྐྱང་ཡོད་རེད། ད་རྣམ་པ་ཚོ་གིས་དེ་ནས་མར་དེ་ད་ངས་དེ་མེད་པ་བཟོ་གི་ཡིན་རེད་བ། འདི་ཚར་ཚར་བ་ཡིན་ན་འདི་དེ་ལོག་བྱས་ཡང་བསྐྱར་མུ་མཐུད་ནས་འདུག་ལས་ཀ་བྱེད་བསྡད་ཡ་རེད་ཅེས་ཞུ་ཡིན། ད་གང་ཚ་མདོར་ན་ང་ཚོ་གི་ད་ལྟ་ཨི་མེཇ་ཊེ་རེ་སིང་ལབ་དེ་ཏིས་དུས་ཚོད་ཅིག་འགོར་གི་རེད། རྣམ་པ་ཚོ། ང་རང་ཡིན་པ་ཡིན་ནའི་ད་ལྟ་སྦྱང་བཞིན་པའི་གི་སློབ་ཕྲུག་ཅིག་ཡིན། ང་ག་དུས་ནས་དྲ་ཐོག་ནང་ལྟ་གི་ཡོད། ག་ས་ག་ནས་སྦྱང་ཡ་ཐབས་ཤེས་བྱེད་ཀྱི་ཡོད། ཨ་ནི་དེ་ཡིན་དུས་ཙམ་པ་ལ་ཡ་དུས་ཚོད་ཏིས་འགོར་གི་འདུག་ཨི་མེཇ་ཊེ་རེ་སིང་དེ་ལ་ཁྱེད་རང་ལག་པ་ལ་ཏིས་གོམས་འདྲིས་དགོས་རེད། ང་འདྲ་བོ་བྱས་ནས་ད་ལྟ་བསླབ་པའི་སྐབས་སུ་ལ་ཡ་དཀའ་ངལ་འཕྲད་ཀྱི་འདུག་ད་ལྟ་ཨི་ལ་སི་ཊེ་ཊར་གི་ཨི་མེཇ་ཊེ་རེ་སིང་སྐབས་སུ་ལ་ཡ་དཀའ་ངལ་འཕྲད་ཀྱི་འདུག་རྣམ་པ་ཚོ་ད་ལྟ་སྦྱང་བཞིན་པ་སོང་ཙང་དཀའ་ངལ་ཏན་ཏན་འཕྲད་ཀྱི་རེད་བསམ་གྱི་འདུག་བྱས་ཙང་འདི་སྒང་ལ་ཡ་དུས་ཚོད་གང་མང་མང་ཞིག་བཏང་པ་ཡིན་ན། ད་ལྟ་ཨི་མེཇ་ཊེ་རེ་སིང་ལབ་དེ་ཏན་ཏན་ང་ཚོ་གི་འཕྲེད་ཐག་དང་དེ་ཚོའི་སྒང་ལ་ཡ་བཟོ་བཅོས་རྒྱག་ཡ་དང་དེ་ཚོའི་སྒང་ལ་ཧང་སང་གི་ཕན་ཐོགས་པོ་འདུག་ཞེས་ཞུ་ཡ་ཡིན་ར། སོང་ཙང་ཨ་ནི་དེ་རིང་གི་སློབ་ཚན་དེ་ཏིས་རིང་པོ་འདྲ་བོ་ཅིག་ཆགས་ཀྱི་འདུག་ག་རེ་བྱས་ན་དེ་གས་དེ་ཡང་མཉམ་དུ་གཅིག་ནང་མ་ཁྲིད་པ་ནས་ཡང་ང་ཚོ་རྗེས་མའི་ལེ་ཚན་ནང་ཡང་ཏིས་བརྡབ་གསིག་འདྲ་བོ་ཅིག་ཆགས་འགྲོ་གི་འདུག་ཡང་མུ་མཐུད་རང་འཇགས་རང་འཇགས་ལྷག་བསྡད་ཀྱི་འདུག་བྱས་ཙང་མཉམ་དུ་སློབ་ཚན་གཅིག་འདུག་ཞེས་ཁྲིད་པ་ཡིན། ཨ་ནི་རྣམ་པ་ཚོ་ཡང་བསྐྱར་གཅིག་ཞུ་གི་ཡོད། རྣམ་པ་ཚོ་གིས་གལ་སྲིད་མ་ཤེས་པ་ཡོད་པ་ཡིན་ན། ཨ་ནི་ཐད་ཀར་ངེད་ཀྱི་ཨ་ནི་ད་ལྟ་ཁ་བྱང་འདི་ནང་ལོགས་ལ་ཡ། ངོ་དེབ་ཀྱི་ངོ་ཤོག་འདི་སྒང་ལ་ཡ་འབྲེལ་བ་བྱས་ནས་འགྲིག་གི་རེད། ཡུ་ཊུབ་ཀྱི་ཐོག་ནས་འབྲེལ་བ་བྱས་ནས་འགྲིག་གི་རེད། ཨ་ནི་ངེད་ཀྱི་ཁ་པར་ཨང་གྲངས་ཡང་སྤྲད་ཡོད། ཝ་ཊི་སེབ་ཐོག་ནས་འབྲེལ་བ་བྱས་ནས་འགྲིག་གི་རེད། ད་ལྟ་རེ་གཅིག་རེ་གཉིས་ང་ལ་འབྲེལ་བ་བྱེད་བསྡད་ཀྱི་འདུག་ཨ་ནི་ཁྱེད་རང་ཚོ་མུ་མཐུད་ནས་ང་ལ་ཡ་འབྲེལ་བ་བྱས་བྱས། ཨ་ནི་ངེད་ཀྱིས་གང་ཤེས་མགྱོགས་བྱོས་ར་བ་དེ་རྣམ་པ་ཚོ་ལ་ཡ་མར་ལབ་ཡ་ཐབས་ཤེས་བྱེད་ཀྱི་ཡིན་ཞེས་ཞུ་ཡ་ཡིན་ར། འདི་གཅིག་ཆགས་བསྡད་ཀྱི་འདུག་འདི་དང་འདི་དང་མཉམ་དུ་མཐའ་མ་དགོངས་པ་མ་ཚོམ་རོགས་ཞེས། ད་ང་ད་གིན་དྲི་བ་ཅིག་སླེབས་སོང་། ད་ང་ཚོ་པར་སེབ་བྱེད་ཀྱི་རེད་བ། འདི་ག་འདྲས་རེད་པས་ཞེས་བྱས། པར་ཀོ་ལི་ཊི་དེ་དང་པོ་ཁྱེད་རང་གིས་ད་གིན་ལབ་པ་ནང་བཞིན་དང་ཤོས་དང་ཤོས་འདི་ནང་ལོགས་ལ་ཡ་སེབ་བྱེད་སྟངས་ཡོད་རེད་ར། ད་དེ་མ་ཡིན་པ་ཅིག་སེབ་བྱེད་པའི་སྐབས་སུ་ལ་ཕའིལ་ནང་ལོགས་ཕྱིན། Save as ལབ་ནས་གཅིག་ཡོད་རེད་ར། Save as ལབ་དུས་ཙམ་པ་ལ་ཡ་ཁྱེད་རང་གི་ཕོར་མེཊ་ཅིག་ཡོད་རེད་བ། ཕོར་མེཊ་ལབ་ཀྱི་འདུག་ང་ཚོ་ཨེགས་ཊེན་ཤན། ཕའིལ་ཨེགས་ཊེན་ཤན་ལབ་ཀྱི་འདུག་འདི་.ai ལབ་ཀྱི་ཡོད་རེད། དེ་མ་འོངས་པ་ཡང་བསྐྱར་ཁ་ཕྱེ་གི་རེད་བ། ཁ་ཕྱེ་བའི་སྐབས་སུ་ལ་ཡ་ཡང་བསྐྱར་བཟོ་བཅོས་རྒྱག་ཡ་ཡོད་རྒྱུ་ཆགས་འགྲོ་གི་ཡོད་རེད་ཞེས་ཞུ་ཡ་ཡིན་རེད་བ། དེ་ཁྱེད་རང་ཚོ་གིས་སེབ་བྱེད་པའི་སྐབས་སུ་ལ་ཡ་ད། ཁྱོན་ནས་གློག་ཀླད་མ་ཤེས་མཁན་ཅིག་ཡིན་པ་ཡིན་ན། ད་ལྟ་Organize ལབ་ཡ་འདིའི་ནང་ལོགས་ནས་ཁྱེད་རང་གི་ཅ་ལག་བླུག་སའི་སྣོད་ཅིག་ཡོད་རེད་བ། ད་འདི་ག་འདིའི་ནང་ལོགས་ལ་ཡ་ཁྱེད་རང་སེབ་བྱེད་ཀྱི་ཡིན་པ། ཌེསི་ཊོབ་སྒང་ལ་ཡ་མ་བྱེད་པ་བྱས་བྱས། དེ་མིན་ཁྱེད་རང་ཚོ་གི་This PC ལབ་ཡ་འདི་ནང་ཕར་འཛུལ། དེ་ནས་སོ་སོའི་དོ་བདག་སོ་སོ་གི་This PC ནང་ལོགས་ནས་སོ་སོ་གི་མིང་དེ་འདྲ་ཡོད་པ་ཡིན་ན། དཔེར་ན་ཆ་བཞག་ན་ང་Disk ཡོད་རེད་བ། ད་ལྟ་དེ་སྒམ། དེ་ཚོའི་ནང་ལོགས་ནས་ང་འདི་འདྲ་བོ་ཞིག་བདམས་ཀྱི་ཡིན་ད། དེ་ནས་སོ་སོ་གི་ཡིག་སྒམ་གསར་པ་ཅིག་བཟོས། འདིའི་སྒང་ནས་སྒམ་གསར་པ་ཅིག་བཟོས། ཡང་མིན་ན་བསྡུས་ཚིག་སྒང་ནས་Shift Control N, Shift Control N བྱས་པ་ཡིན་ན་སྒམ་གསར་པ་ཅིག་བཟོས་འགྲོ་གི་ཡོད་རེད། འདི་སྒམ་གསར་པ་འདི་སྒང་ལ་སོ་སོའི་མིང་བྲིས། སེབ་བྱས་ཤོག་དེ་རིང་སློབ་ཚན་ག་རེ་ག་རེ་བསླབས་སོང་། འདི་ཁྱེད་རང་ཚོས་སྦྱང་གིན་སྦྱང་གིན་སེབ་བྱས་པ་ཡིན་ན་མ་འོངས་པ་ལ་ཡང་སོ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 འི་མགོ་ཚོས་འགྲོ་གི་རེད་བ། འདི་གཅིག་རེད། གཉིས་པ་དེ་ལ་ཡ་ད་འདི་བཟོ་བཅོས་རྒྱག་ཡ་ཡོད་པ་བྱས་རེད་བ། ད་འདི་མ་ཡིན་པ་བྱས་བྱས་ཡང་བསྐྱར་ཕའིལ་ནང་ཕྱིན། ཨེགས་པོར་ཊི་ལབ་ཡ་ཅིག་ཡོད་རེད། ཨེགས་པོར་ཊི་ནང་ལོགས་ལ་ཡ་སི་ཀི་རིན་གཅིག་ཡོད་རེད། ཝེབ་གཅིག་ཡོད་རེད། སི་ཀི་རིན་ལབ་ན་ཁྱེད་རང་མདུན་དེ་རེད། ཝེབ་ལབ་ན་དྲ་ཐོག་དེ་ཚོའི་སྒང་ལ་ཡ་རེད། དེ་ནས་ཨེགས་པོར་ཊི་ཨེས་ལབ་ན་ཁྱེད་རང་གི་PNG དང་JPEG ལབ་ཡ་ཞིག་འདུག་ཨ། འདིའི་སྒང་ལ་ཡ་པར་ཁོ་རང་སྒང་ལ་རང་ཕར་སེབ་བྱེད་ཀྱི་ཡིན་ཟེར་གྱི་ཡོད་རེད། ཁྱེད་རང་འདིའི་ནང་ལོགས་གདམ་ཁ་ཁ་ཤས་ཤིག་སླེབས་བསྡད་ཀྱི་རེད། ངེད་ཀྱིས་འདིའི་ནང་ལོགས་ནས་ནམ་རྒྱུན་བེད་སྤྱོད་བྱེད་བསྡད་ཡ་དེ་ད་ལྟ་འདིའི་ནང་ལོགས་ལ་ཡ་PNG མི་འདུག་ཨ། ངས་JPEG བདམས་ཀྱི་ཡིན་ད། ཡང་ཕོ་ཊོ་ཤོབ་ནང་ལོགས་ལ་ཡ་ཡང་བསྐྱར་བཟོ་བཅོས་རྒྱག་ཡ་ཡིན་པ་ན་ཡང་ཕོ་ཊོ་ཤོབ་བཟོ་གི་ཡིན་ད། དེ་གའི་ཆ་ཚང་གཅིག་གདམ་ཁ་ཡོད་རེད་ཞེས་བྱས་ཞུ་ཡ་ཡིན་ར། དེ་འདྲའི་འདྲ་བོ་ཅིག་ང་ཚོ་གིས་སེབ་བྱེད་པའི་སྐབས་སུ་ལ་ཡ་ཉར་ཚགས་བྱེད་པའི་སྐབས་སུ་ལ་ཁོ་རང་གི་འགྲོ་སྟངས་ཅིག་ཡོད་རེད་བ། འདི་ཆགས་བསྡད་ཀྱི་ཡོད་རེད་ཞེས་ཞུ་ཡ་ཡིན། དེ་ནས་ང་ཚོ་གིས་ད་ལྟ་འདིའི་ནང་ལོགས་ལ་ཡ་སེབ་ལབ་ཡ་ཞིག་འདུག་བ། འདི་ག་རེ་རེད་ལབ་ཡིན་ན། ཁྱེད་རང་ཚོ་གིས་ད་ལྟ་ལས་ཀ་བྱས་ཚར་བའི་རྗེས་ལ་ཡ་ཡང་བསྐྱར་སྣོན་པ་དེ་འདྲ་བྱས་སོང་ན་ཡང་སེབ་སེབ་སེབ་ལབ་ཀྱི་འདུག་བ། ཡང་བསྐྱར་འདི་སྒང་ལ་སྣོན་པ་སྣོན་པ་ལས་ཀ་བྱེད་ཀྱི་ཡོད། ཉར་ཚགས་བྱེད་ཀྱི་ཡིན་ད། ཉར་ཚགས་བྱེད་ཀྱི་ཡིན་ད་ལབ་ཡ་ཅིག་ཡོད་རེད་བ། འདི་ཆགས་བསྡད་ཀྱི་ཡོད་རེད་ཞེས་ཞུ་ཡ་ཡིན། འདུག་བྱས་བྱས་ངས་དེ་རིང་སློབ་ཚན་འདི་གྲུབ་སོང་། རྣམ་པ་ཚོ་ཐུགས་རྗེ་ཆེ་གནང་། དུས་ཚོད་མང་པོ་ཡང་བཀག་སོང་། དེ་ལ་ཡང་དགོངས་པ་མ་ཚོམ་རོགས་ཞེས་ཞུ་ཡ་ཡིན། ལགས་སོ། ཨ་ནི་བཀའ་དྲིན་ཆེ།